ད་དེ་ཆ་ལ་བ་ནི་མིན། ཨེ་ལེ་དེ་ད་ང་ཚོ་ཧ་མ་ལག་བོན་འཇོག་འཇོག་ལ་སྟོན་པ་ལག་རྒྱན་འཇོག་འཇོག་ཡི་དང་ནོ་དར་བ་མ་བ་རང་གི་ས་ལ་ད་ཁོ། ད་ནི་ཆི་ཟིག་དག་ཟེར། ཆི་ཟིག་བཤད་ན་ངོ་དེ་ཧོ་ཏྲ་ཆོག་ད་ནང་ག་ར་སོགས་ཙི་ཡིན་ཅང་གོ་ཧོ་ཏྲ་ཆོག་ཆི་ཟིག་ཧོ་ཏྲ་ཆོག་ཨ་ལེ་ཡིན་ཧོ། ཡ། ཨ་ར་ཞི་མོ། ལེ། ཨ་ར་ཞི་མོ། ཁྱོད་ནར་ཀ་ནོར་རྫི་ད་ཡིན་པ་ཡིན་ན། ཡ་ཡིན་པ་ད་ཀུ་ཅེན་པ། མི་འགོ་ད་རང་ཡིན་གོ་ཡིན་པ་ཡིན་ནམ་ནས་ད་ཀ་ཟི་འདྲ་ལི་ད་གོ་ནི་གི། ལེ། ཨ་ར་ཞི་མོ། ལེ། ལེ། ཨ་ཚོང་ཁོང་ཡིན་ཀྱང་། ཁྱོད་མོ་ང་ནས་རྒྱུ་རེད། ཨེ་ཨེ་རྒྱུ་ཁོ་ཅི། ཡ། ད་མོ་ད་ཟེར་ཉན་ན་མ་རེད། ད་དོ་ཡོད་ད་ཡང་ཟེར་མ་ཉན་ཟེར་ན་ཟེར་ཉན་ན་མ་རེད། ཡག་གི། ཡག་གི་དོ་གོ། ཁྱེད་ད་ངས་བྱས་ག་ན། ད་ངས་ཁྱོད་ཅིག་བཤད་གི། ཡ། ཁྱེད་ཚེ་གི་ལ་ལ་ཡིག་ཟིག་ལོང་། ནང་ང་དགའ་གི་དུང་གི་ཟེར་དོ་ལག་ཅིག་ལོང་། ཧ། ཡིན། གཞུང་བ་དང་ཚེ་གི་དུང་མ་ཟིག་གི་དུག་ཡོང་ནི་རེད་བྱུང་། ལེ་ན་ལེ། ཁྱོད་སྐལ་ཡོད་མོ། སྐལ་ཡོད་ན་ལ་ཡིག་ཟིག་མིན་ལེ། ཚེ་གི་གཞུང་བ་དང་། ཡ། ཡ་ལ། རོགས་ཡ་ལ་གོ་སྤང་སེ་གཞུང་མར་གི། རོགས་མཚོ་མོ་རེ་ད་འདོ་བ་ཡ་འབྲི། རོགས་སྔོ་མོ་རེ་མགོ་ཁར་སྔོ་སློབ་དྲིན། རོགས་ཕྱུག་མོ་རེ་རྒྱུ་གོམ་པ་ཆ་ཆིན། རོགས་ཡེར་མོ་རེ་ཞི་སྤུ་ག་འཇམ་ཚིན། རོགས་རེ་མོ་རེ། ལི་མོ་ན་གང་གསར་མོ་དོག་གི། ཕྱི་ན་འདྲ་བུ་མོ་ཡོད་ག་ཟིག་ནི། ག་ངར་རྒན་མོ་འདི་ནི་ཉིན་ཅང་ཉི་མ་ག་ན་ཅི་བལྟས་ཀྱི་རེད། འདི་ག་ལོ་ང་ད་ན་ན་ན། ཧེ་ཅི་དེ་ཅིག་གོ་གི་ཡོད་དང་། དེ་ཁ་ན་ག་གོ་ནི་མ་རེད་ནི། ཐམ་ཤེར། ད་མོ་ཆུ་ད་ཚོགས་རེད། ད་ཆི་རེད། ནམ་མཁའ་ད་སོང་ཡག་གིན་ཟིག་སོང་དང་། གསེར་སོ་ཟིག་ལྟ་ཅི། ས་དམ་ཟིག་མཐོང་། ད་ནི་ད་ཡང་ངོ་ཕར་སྟོད་ལ་ཟིག་ཉེ། རྒན་མོ། ངི་ཆོ་ངོ་ཕར་ཟིག་ཉེ་ང་། ད་དགོས་ནི་མ་རེད། ད་དགོས་ས་ཅང་མེད་གི། ཁྱོད་ད་ང་སོ་ག་འཇོག་གོ་ཟིག་ཡ། ཉིན་རྒྱང་ཉིན་ང་སོག་ད་སོང་ཏིག་ད་ཆོག་ད་ཉི་ལམ་ཉི་དཔེ་སེམས་པར་སྐྱེ། ཨོ། ཨོ། ཉོ་ཉོ་ཉོ་ཅིག་ཅིག་ཐོན། ལུག་རྫི་ནི། ལུག་རྫི་མིན་ད་ཁྱོད་རྫི་དང་འདུག་ཅི་མེད་ག་ཁྱོད་ངར་རྫི་ད་ཡིན་ནི་མ་རེད། དེ་རིང་ཁྱོད་ཉིད་ཀྱི་རྒྱང་ལ་ལྟ་ས་དེ་ནི་ཁྱོད་ཀླུ་མོ་རྫི་ན་འགྲོ་གོ་ག་ཨ་རོ། འདི་ཀླུ་མོ་ཀླུ་ཡིན་ཁམས་རག་ཀླུ་ལ་ཇི་ཇིབ་ཙིང་གི་ཅི་ངི་རིག་ས་ཟིག་ར་རྩེ་ས་ཟིག་ད་མ་རེད། ཨ་ཡོ། དེ་དུས་ཟེར་ན་ད་ར་རིག་ཀིར་ཧ་སྐ་ཀར་ཁྱོད་མི་ཐོན་ས་ཟིག་ནི་ཟིག་ནི་ར། དེ་ཟིག་ནི་ཀླུ་མོ་ཟིག་གི་ཨ་ཕ་གི་བཙན་པོ་ཟིག་ཟེར་གི། དེ་བ་སང་ཁྱོད་གི་ན་བཙན་པོ་ཟིག་ཨ་ལ། ཡིན་མོ། ད་སྒྲུང་ཆ་ཟིག་རེད་དེ་ན་ད་རྒྱུག་གི་ཏེ་ཐོན་ཐལ་ན། ཅང་མ་རེད་གོ། ངས་ཁྱོད་རོ་རོ་པ་རྒྱ་གི་ལག་ཤུར་སོང་འདུག་ལོ་རྒྱུག་ཡོང་ནས། ཧ་འོ་བྱུང་མི་བཏང་ག་ད་ཅི་ཕྱིར་གི་མ་འདུག་ངས་ཁྱོད་ཐད་གོ་ནོ་ཤེས་གི། ཅི་ཞིག་ཤེས་གི། ངས་ཁྱོད་དགོང་མོ་ཆད་ཐོག་ནས་ཁྱོད་སྙིང་དང་བལྟས་ན་ཤེས་གི། ཆད་ཐོག་ལ་ཡིག་ཏུ་ལང་ནོ་དེ་ནང་འདི་གི་ཕྱི་ལ་དེ་རྒན་མོ་འོ་ནར་མི་ཟེར་གི། ཨ་ལ་དེ་རྒན་མོ་ར་འོ་ནི་མ་རེད། ངས་ད་ཟེར་གོ་ནི་མིན་ཡ། དེ་ཧན་ཆི་ན་ཕྱི་ལ་ཟེར་ཉ་སེ་ཉོ་ཆེ་ཟིན་ལ་ངས་ད་ཟེར་གོ་ནི། འདི་གི་ཕྱི་ལ་ཉ་སེ་ཉོ་ཟེར་ད་མ་རེད། ཀ་ཀ་ཀ་ཡག་གི་ངོ་ན་ཤིག་ཟིག་འདི་ཆི་མ་བདེ་ར་མུར་གི་རང་ཆི་ལྷང་ཟིག་འདྲ་ཟིག་ཧལ་ད་ཐོན་ད་ནོར་གི། ད་ཁྱེད་འདི་ཤི་རྒྱག་གི་མ་འདུག་ངས་འདི་ཕྱི་ལ་ངོ་མི་ཤེས། ཁྱེད་ངོ་མི་ཤེས་ན་ར་དེ་གི་ཕྱི་ལ་ཁྱོད་རློམ་པ་གོ་ནི་རེད། དུམ་ནས་རང་རང་ཁྱོད་ལ་ཡིད་ཐག་ལེན་ནི་རེད། ཀ་ཟི་ཆི་ཀོར་དེ་ཞི་ལི་དེ་ལ་ཡི་དོག་ལེན་གི་ན། ཡེ་ཁྱི་དེ་ཧོར་གོ་མེ་ནོ་ནི་ཟུམ་བ་སི་དྲ་ན། ཡེ། ད་ཁྱོད་དེ་ཀླུ་མོ་ཟིག་མ་འདུག་ར་ངས་ཁྱོད་རོགས་ཟིག་ཡེ་ཡེ། རོགས་རོགས་ཆི་ཟིག་མིན་གོ་གི་ཁྱོད་ཀླུ་མོ་ཅིག་ཐུག་གི་འཇོག་འདུག་ཟེར་གི། ང་ད་ཀླུ་མོ་ཐུག་ན་འདི་ལོ་བ་གི་མ་དྲ། འདི་ང་ཐུག་ལུགས་སུས་ཤེས་ཀྱི། འདི་ང་བློ་རང་འབབ་རྒྱུ་མ་རེད། ང་ཡོད་གི་པས། ང་ཁོག་ན་སྟོང་གསུམ་ཁ་ལོ་འཁོར་འཇོག་ན་ར་རོ། ཨེ། ཡ་ཁྱོད་འོར་གི་ཆ་ལ་ཟིག་འདུག་གི་འཇོག་ག་ཟིག་ན། སེང་གོ་རི་རྒྱུ་ཏོག་ཏོ་མོ་ཙམ་མོ་ཟེར་ནི་རེད། ཁྱོད་ཆ་དཔོན་འདུག་རེད་མོ། ང་ཆ་དཔོན་ཡིན་ཟིག་ད་ངས་ད་བ་ནི་རེད། ཁྱེད་བ་ནི་མ་རེད། ངས་ཁྱོད་དུ་ཟེར་གོ་ནི། ད་ལེ། ཁྱོད་སྟག་རེད། ཨོ་ལེ་ང་སྟག་རེད། ང་བུ་སྟག་སྐྱེ་གི། བཟོ་རང་སྐུ་ང་གི་འུ་ངའི་དམར་ཡག་སྟག་གི། བཟོ་ཐུང་རྩེ་བཟུང་ཟིག་ངའི་སྟག་དུ་ནུབ་ལང་ངི། བཟོ་གདའ་ན་དང་ཟིག་ཁྱེད་ང་སྟག་ཡོད་ཁི་འདོད་ཀ། བཟོ་མེད་ཁི་འདོད་ཀ་ཟིག་ཆི་མོ་རེད། དོ་དོག་དེ་འགོ། འདི་གི་འདར་ཁོང་དོ་དོག་ཆི་ཟིག་ཨ་རོ་དཔའ་ང་རང་ཁུ་བ་ཆེ་གོ་ནི་མ་རེད། དེ་ཟིག་དགྲ་ཚིག་རྒྱག་གོ་ནི། དགྲ་ཚིག་རྒྱག་མ་ཐུབ་ད་ཁྱེད་ཁྱོད་དེ་སྒྲོ་ཉག་ཟིག་དེ་ལྷར་ཀ་ཀ་ན་ཐོན་གི་མེད་ཁ་ད། སྟག་གི་ཤི་ཆོག་སྒྲོ་ཉག་ནི་མ་ཟེར་གོ། ཤི་ང་ཙི་གོ་ནི་གོ། ར་སྟོན་ནམ་གི་ན་འགྲོ། ཨ་ཕ་རབ་བརྟན་ད་སོ་ཡོད་ནི་ཉི་མ་ཆི་མོ་ཟིག་འདུག་ཇི། ཨ་ཕ་རབ་བརྟན་སློབ་གྲྭ་གི་ནང་ང་ཕྱིན་དང་ད་སང་ད་ཨེ་ཟིག་འདུག་ཨོ། འདི་ལུང་ཡིན་ཅི་རེད། རེད། འདི་ད་ལུང་ཡིན་ཅི་ཟེར་གོ་ནོ་རེད། ད་འདི་ལུང་ཡིན་ཅི་གི་ནང་ནས་ཅི་ཅིག་ལུང་ཡིན་ཅི་དགའ་བོ་ཡིན། ཨོ། ཅིན་ཧྥ་ཧ་ཟེར་གོ་ནོ་རེད། ཨོ། ད་སློབ་གྲྭ་ནང་ནས་བཤད་ཁྱོད་ཅག་གི་གར་སྐྱ་སྐྱ་སྐྱ་དང་ཡི་རྩྭ་ཐང་ཡོང་སེམས་ཐིག་ཡོང་ན་དགེ་བ་ཟིག་རེད། དེ་ཡིན། ཡ། ཨ་ཕ་སང་དག་བཟང་གི་གླུ་མའི་ད་རུ་ཤེས་ཁོ་གི། ཅང་གི་མེད་ཁི། ཡུལ་ན་ཡོད་ཁི། གནས་ན་མ་སོང་མེད་ལ། གནས་སོང་མེད་ཁི། འདི་ཏོག་གི། ད་ང་གཉིས་ཀ་ད་ཧྲ་ནི་རེད། ངའི་མིར་གི་སློབ་གྲྭ་ནས་ད་ལ་ཡི་ཙག་ཙག་གི་རེད། ད་ལ་ཡི་ངའི་ཙག་ཙག་གི་རེད། ངའི་ལ་ཡི་ཙག་ཙག་གི་རེད་ད་ནི། དེ་ན་ཁྱོད་ཤེས་ར་ཁིར་གི། ང་ཤེས་ར། མ་ཁིར་པ། ཨོ་ཤི། ད་ཤ་བོ་དྲི་ན་སོང་བ་གི་རྫ་ཕག་རྫ་ཚིག་སྒོར་མོ་220་ཆ་རེ་ཡོད་ནི། ད་དེ་ཡང་ཡིན་སྟབས་ཤིག་དགོང་སོ་ཟིག་གི་ལག་ནས་ལྕགས་རྟ་འདི་སྒོར་མོ་100་ལག་ག་བྱིན་ནི། ཁྱོད་ད་ཤིག་ངར་ཁོ་ཁྱོད་ཤ་ཆི་ཟིག་ཡིན། ང་ཤ་བ་ད་ཨ་ཆོ་རྫོང་མི་རིགས་གསོན་པ་ཤིག་ག་ཟིག་ཤིག་དེ་ནང་ན་དགེ་ལགས་1000་ཟིག་ར་ཁ་ལག་གོ་ནི། ཨོ་ལེ་ང་1000་ཟིག་ར་ཁ་ལག་གོ་ད། རྒྱ་མ་ཡིན་ནི་རེད་ཡ། ཁྱོད་ད་ཤིག་ངར་ཁོ། དགེ་ལགས་1000་ཟིག་ར་ཁ་ལག་གི་ད་ང་ལག་ཟིག་ཏག་ཏག་སི་ད་བ་ནི། ཨ་ལེ། ཁྱོད་ད་ཤིག་ངར་ཁོ། ད་དེ་བ་ནང་ན་འདི་མོ། ང་ར་ཁར་ཁར་ཡོད་ན་ཧ་ནི་རེད་ཡ། དེར། ད་རྩྭ་ཐང་ན་འདྲ་ཅིག་ཅིག་གི། སྔོ་ཞིང་དྭངས་པའི་ནམ་མཁའ། སྔོ་ཞིང་དྭངས་པའི་ས་གཞི། སྔོ་ཞིང་དྭངས་པའི་ཆུ། ད་ང་སེམས་ཁམས་དང་མཐུན་གི་ཡ། ཤེས་རེ་ཁོ་ད་སང་ཉིན་གོ་ཀིན་འདྲ་ལ་པ་ཁུ་གོ་ནི་ནོ་ཙི་གེ་ཙི་ལག་ཐང་ཟེར། ཤེས་རེ་ཁོ་ཙི་རི་ཕི་ཤེ་གོ་ནི་མ་ཡིན་ན། ཁུ་ལོག་ག་དེ་ཅིག་སོང་ཟེར། ཨོ་ལེ་ངས་འདར་གི་ཤ་སི་ལོག་ག་བཅད་དང་། ཝན་ཆིན་ཡིས་གོ། འདིར་སྐྱེས་ཐོང་ར་ད་ཚར་འདིར་བཞག་འཇོག་ཡ། ཡིན། ཡ། ཁྱོད་ཤི་ནི་ཁྱོད་ཤི་ནི། ཡ་ཡ། ཁུ་དོལ་ཁྱོད། པོ་པོ་ཐང་ཟིག་དེར། ད། ཡ་ཡ། དོ་དོ་དོ། སང་ཨ་ཕ་རབ་བརྟན་ཡོང་ད་མ་ཏིག་ལ་མ་ལང་དར། ཀ་ར་ཟིག་མ་ཟིག་མ་ཁ་དར་ཁར་ཟིག་གོ། ཨ་ཅག་ཡིན་ཡོད་སོང་རྒས་སོང་། ཨོ་ཡ། ལེ་ཡ། ཡ། ཁྱོད་ད་ཤི་ངར་གི་གོ། ད་ཁ་ར་རིག་ད་ང་འཇོ་ཇི་གོ། ཡ་ཡ་ཡ། ཨོ་ལེ། རོ་ནག་པོ་ཁྱོད་ངོ་ལོག་ཞིག་སྐྲག་བཏང་ར། སྐྲག་ཨ་ཟིག་ཨེ་ཁྱོད་ངན་ཟིག་ཐར་ཏེ་ཟིག་ཁྱེད་ད་ཉིན་ཚིག་ཟིག་གསོད་གི། ཨེ་དྲན་ད། སུ། ན། ཆི། འདང་ཆེན་ནི་སྐྱོན་གི། ཨ་ཟིག་ད་ག་ན་འདི་ཟིག་ན་ཟིག་ད་ཟིག་ཆི་གི་ར་ཨ་ནི་ཆི་ཟིག་བྱ་རི། ཡ་ཨ་ནི་ཅག་ཟིག་བྱ་ཐོག་མ། ད་མ་རེད་ར། ངི་བཟང་ས་འགྲོ་པ་ར་ཁྱོད་བཟང་ས་མ་ལུ་མོ་ཉ་ད་ཆི་ཟིག་བྱ་ན་ད་འདོད་གི་ར། ཡ་ད་ཉ་ཆི་ཆི་བྱ་དགོས་ད་ཉ་ཆི་གི་མེད་སོང་མ། ཁར་རྒྱ་དོན་གྱི་མི་ཆིག་སོ་ད་ཟོ་མ་རེད་ར། ད་བྱེད་ཆུ་ཆ་ལ་འོ་ལ་སི། ད་ནི་ད་འགྲོ་པ་ན་གན་གི་ཁོ་ལུ་མོ་དོག་པོ་དགའ་གི་ཟིག་ད་རང་དགའ་སུ་གི་སྲིད་པར་རྒྱུང་ན་ད་དུང་སུ་གི་རྗེ་བཙུན་གིར་འདྲ་ཟིག་བྱ་ལེ་ང་དོག་པོ་ཉིར་ད་གཟའ་གི་འདྲེ་འདུག་ད་ཆུང་འདུག་གི་ཟིག་ད་མི་ཆོག་ཡང་ཁྱེད་ཐབས་ཟིག་འཐེན་ན་ཚོ་ཆ་ལ་ཅི་མི་འགྲིག་ཨ་རོ་ལུ་མོ་ཟིག་ག་པ་ད་ར་སྤོ་ཐོག་ན་ང་ཚོ་སྐྱག་གི་ཆ་ལ་འགྲོ་རྒྱུ། ད་ཁྱེད་ཐབས་ཟིག་འཐེན། ཁྱོད་ལྷ་སྒྲོན་ཟིག་ཐོག་ན་ཨ་རོ་ཁྱོད་ཤ་རྒྱ་བོ་ཞབས་རྒྱ་ཁྱུང་བ་སྟེ་ཁྱུང་རང་གི་རང་གི་མདང་ཨ་སྟེ། ཁྱོད་ཧོབ་རྒྱ་གི་གཉིད་ཀི་ལྟ་ས་ཁྱོད་མོ་རྒྱ་གི་སེམས་གི་འཁྱི་ས་ཟིག་རེད། ཡང་གཅིག་བཤད་ན་ང་སྟག་ག་གི་ཡ་ཆུང་གི་སེམས་ར་ཡ་ཐུག་གི་གཉིད་རེད། ཁྱོད་དུ་མོ་ཟིག་གི་ཐ་མེད་ནི་རེད། ཨ་ཙི་ཁྱོད་ཆི་མ་ཉན་ནི་ཁྱོད་ཡ་ཆུང་ཁོག་འདི་ཤོབ་འདི་མོ་འདི་གང་དང་ནི། ང་ཡ་ཆུང་ཁོག་ད་ཁྱོད་གང་དོ་ནི་རེད་དྲ། མ་ཆུང་ཁོག་ད་ཤོབ་གི་གང་དོ་ནི་རེད། བདེན་ག་ཟིག་ངའི་ལུང་ངན་ཅི་ལ་ཡོད་ཟིན་ནོ། བདེན། ཡ་ད་ལ་ཡི་ཟིག་རྒྱག་ཤོག་ར། ད་བར་ལ་ཡི་ཉན་ཟིག་ཡོད་ནི་རེད། ངི་འདི་ཨར་གདོང་ཟིན་འདྲ། ད་ཨ་རོགས་མཐུན་འདྲ། ད་ད་རུང་ཟོ་ཟླ་སྒྲོན་གི་ལེན་ཅན་གོ་ད་མང་ནི་རེད། ཟླ་སྒྲོན་ཟིག་གོ་ཤི་ཟིག་ལེན་གྱི་ཟེར། ཟླ་སྒྲོན་ཟེར་གོ་ནོ་ལེན་ཡང་ལེན་ཟིག་རེད་ཟིག་གིན། ཨེ་མ་ཚུལ་སྔོན་པོ་ཟེར་གི་དེ་ནི་མིན་ན། ཨོ། ཨེ་མ་ཚུལ་སྔོན་པོ་ཅན་གོ་རྡོ་རྗེ་ཚེ་བརྟན་གི་ལང་ནི་ར་རོ། ཟླ་སྒྲོན་གི་ལེན་ཟིག་དང་ན་དེ་ང་ཡི་དོན་གྲུབ་ཚེ་རིང་ཅན་གོ་ནི་ད་ལ་ཡི་འདྲ་འདུག་ནང་ན་བརྩེ་དུང་བཤད་གོ་ནི་ད་ལ་ཡི་རེ་ངས་མི་གཅིག་ས་ཟིག་གོ་ད་ཁྱིམ་ཚང་བོ་སོ་ངོ་ཚ་ས་སོ་ནི་ར་ཅག་གི་ཞིག་ལ་ཆག་མི་ཐུབ་མོ། དུ་མོ་ཟ་ཡོད་ནི། ཡིན་ན་ཁྱོད་དེ་ན་ཨ་ཞང་ལོ་ལོ་ཟེར་གོ་ནི་ད་ཡོད། ཨ་ཞང་ལོ་ལོ་གང་ཟིག་ནས་རིང་ཁོ་ཨ་ཞང་ལོ་ལོ་ཟིག་ནས་ན་འགའ་རེ་ཨ་ཞང་ལོ་ལོ་ཟིག་ནས་ཚ་བོ་ཤེས་གོ་ཀྲོ། དེ་དག་མ་ཤེས་གོ། ད་ཁྱོད་སློབ་གྲྭ་མ་སོང་ནས་ཁྱོད་རེ་ཡག་ལུ་གིན་ཡི་གེ་མ་ཤེས་ནོ་མི་འདི་བ་ར་ད་ཡ། ད་ཡི་གེ་ངོ་ནས་ཆ་ཆེ་རྒྱུ་ད་ནམ། ཡར་གཏོང་སྒོར་གཏོང་ངོ་ནས་ཆ་ཆེ་རྒྱག་རྒྱུ་ནས་ད་ཡིན་ནས། ད་རུང་འུ་ཆོ་སྐྱ་གཏོང་སྒོར་གཏོང་ཆོག་གམ། མ་ཤེས་ད་མ་ཟིན་མེད་པ། ཨ་ཕ་སྟག་ཚང་ར་ཀ་ཆུ་ཁྱིམ་ཚང་ཟ་གཅིག་གཉིས་ཟིན་ནི་ད་ཚང་མ་རི་མ་རི་ཀ་སོང་། ཡ་ད་ཁུབ་ར་འགྲོ་སྐུ་ནི་ཁྱེད་གོ་གི་ད་བར། ཅང་ཀི་མེད་ཁི་ཡུ་ནོ། ད་ཡ་ར་ད་ཁྱེད་སོང་ད་ད་ཁུབ་ར་འགྲོ་སྐུ་ནི་ག་ཡི། ཉིན་པོ་ཁུག་ཟིག་ར་སུན་ཡོ་ཡོང་ཡི་ད་ཁུག་ག་གོམ་པ་ན་མ་ར་ཁུག་ཟིག་ཡ། ད་མ་ཙི་གེ་ཟིག་ཅིག་ཤོར། ད་ཡིད་དུ་ཚར་རྒྱུ་ག་རོ་འདི་གྲོང་ཁྱེར་འདྲ་འགྲོ་ཡིན་ནི་མ་རེད། ཡིད་དུ་ཚར་སོང་ན་ཉོ་གི་འཇོག་སུ་ཡོད་ནི་མ་རེད། ད་སོང་སོང་སོང་། ཅི་ཅི་ཅི་ཐར་ཅི་དོ། ཅི་ཀ་ཟ། འདི་ཁྱོ་ཤི། ཨ་ཙི་ད་ཡག་གི། ཨ་ཟོ། ཉེར་རྒན་ཟེ་མོ། འདི་ཉེར་རྒན་ཁྱོ་ཅི། ཡ། རང་ཟོ་འདི། འདི་ཁྱོ་ཤི། ཡ། ད་ཁྱོད་ཉེ་རེ་རེ་ག་ལ་ཡ། འདི། འདི། ག་ད་ཁྱེད་སོང་སོང་སོང་ད་སོང་། ཡ་ཡ་ད་འགྱོ་རེ། སོང་སོང་སོང་ཁྱེད་རེ་སོང་ད། ད་སང་རྫོང་ནས་ཡོང་གི་ཧ་ལོ་རང་ས་ཟིག་ཉིད། ད་རེད་གོ། མ་ལོ་ཁྱོད་ལང་གི་ཚད་ཟིག་ཉིད། ཤང་མོ་ཁེ་ཏོ་ཁ་ཆར་ཉིད། རང་ཡོང་ཆ་བོ་ལག་ཅིག་ད་ཆ་བ་རྒྱ་ཡི་རིགས་ཀྱི་མི་ཤེས། འདི་ཡིན་ད་ད་རེད། དེ་ནས་ད་ང་ཉག་གི་འགྱོ་རྒྱུ་ཟིག་ཡོང་ཉག་གི་ནང་ང་ཡོང་རྩོམ་ཟིག་གི་འགོ་ཁྲིད་དང་ཉག་ཅི་ཟེར་གོ་ད་ཅི་ཉན་དང་ད་ཡ། ད་ཡིན་མོ། ད་སང་ཁྱོད་ཆི་མོ་ཟ་ད་ཆོག་ད་སང་སློབ་གྲྭ་ཉི་མ་ཆ་གཅིག་ནང་ཞིག་ང་ཨེ་ཟིག་ད་ཆོག་འོ་ད་ཧ་གི། ད་ཞིག་གི་དང་མ་ཟོ་ཆོ་ཞིག་གི་ཆུང་རིགས་ཐ་ཚོ་ད་ཞིག་གི་རྩེ་རག་ཞིག་གི་ནང་ནས་ལག་ཁྱག་ཡི་གློག་ཆུ་གཅིག་གི་ནང་ནས་གློག་འབུས། ཨ་ཅེ་ཞིག་གི་སྐྱིད་གི་ལྟ་བུ་མཉམ་བཞིན་ནས་སྡུག་གི་ཁུར་བོ་མཉམ་ཁུར་ཡི། ཨ་ཆོ་ད་ཤ་རྩ་གི་ཟིག་ན་མཉམ་ཟ་ཡི་ཆང་ཕང་རིགས་གོང་ན་མཉམ་འཐུང་ཡི། ཨ་ཆོ་ནང་སྔ་མའི་རག་གསུམ་རྩེ་ནས་ཐུག་ན་འཛུམ་སོག་རི་གང་གི་བསུ་རེ་ཡི། དགོང་ཕྱི་རུ་ལུང་གསུམ་མདོ་ནས་ཐུག་ན་ཁ་ལོག་པ་གང་གི་འཛིན་རེ་ཡི། ཨ་ཆོ་ཆུང་རིགས་ཟོ་དུག་ཡི་ཡོང་ཟིག་ད་ཡང་རང་རང་གི་བྱ་བ་གི་གང་གི་ཁྱོད་ར་མ་ར་གྲོང་ཁྱེར་ཐག་ཟིག་བུད་སོང་ནི། ད་འགྲོ་བ་རང་ཉ་འདིར་འདི་ན་འདི་མོ་འདི་ད་ནི་ད་འོ་ན་ར་འདི་གི་འདུག་གོ་ནི། ད་ད་སང་ཁྱོད་བྱུང་འདི་གི་ཅིག་ཡོང་ན། ད་ང་གཉིས་ཡ་ར་ཁྱོད་ལུག་ཟིག་བཟོ་ཤི། ཤ་ཟིག་བཙོས། འདི་དགོ་ན་ཁྱོད་ཅང་དམག་བཙོ་ན་རང་ཨག་བཙོ་ནོ་ཡིན། ཨ་ཆུ་སྡེ་བཞག་སྡེར་མ་འདྲ་བོ་འདི་ནང་ནས་ཀོར་ཀོར་ཡིན་ན་སྐྱིད་ན་བོ་ནོ་ཡིན། ཤར་ཤར་ཡིན་ན་མགོ་ན་བོ་ནོ་ཡིན། ཁྱོད་འདི་གི་ཅིག་སྟོན་མོ་ཟིག་ཡིན་ཟིག་ཅིག་ནི་མོ་ཟིག་ཡིན་དགོ་ནི་རེད་དྲ་ར། དེ་ར་གནམ་ས་གི་དེ་ལས་སོང་བས་ད་ཡང་། ཚང་མ་ར་རབ་ཀ་ཡི་དགུན་ས་བུད། ད་ང་ཉ་ཤི་ན་བདག་ཟིག་ག་ཟིག་ཡིན་ཟིག་དེ་ཅིག་དེ་དེ་གི་ད་ལི་ད་ཡོད། ད་ཁྱོད་ཅིག་ཡོང་སྐབས་ན་འགྲོ་ད་སང་ཤོང་ཅིག་མ་རེད་ཡ། ད་མི་འགྱུར་ན་ཆེ་ཅིག་སོང་མོ་ཟིག་ཡིན་མོ་རེད། རེད་རེད་གོ་རེད་རེད། རེད་རེད། ཁྱོད་ཞ་ཐང་ན་ཆེ་གི་ཟེ། ཞོ་ཐང་གི་ཇ་མ། ཨོ། ཞོ་ཐང་ལོག་ཉོ་ཏོ། ཉི་སྟོང་ཟེར་ཁང་ལོག་ཅི་ངེས་ན་ཟེར། ཡི། དེ་རུ་ཅི་ཀུ་ཡ་ཆེ། མ་ན་རང་གི་བྱ་བ་རེད་ས་ལ་ཡི་གོ་ནི། ད་ནི། བྱུང་བ་གི་སྡེ་བའི་ནང་ན་འདི་མོ་མྱི་ས་ཡ་བྱ་བ་ཅན་ཡོད་ན་ཧྲ་ཡ། རེད་རེད་རེད་རེད། ཁྱོད་ཡ་རྫ་ཕོགས་དག་བཏང་ཟེ། རྫ་ཕོགས་221། ཨོ་རྫ་ཕོགས་མང་ རྫ་ཕོགས་མང་གི། ད་བ་གི་ང་ཁུར་བོ་ཡིན་འདི་བྱུང་བ་གི་དེ་ར་ཟིག་གོ་ས་ན་འདི་མི་ཉན། ད་སང་ད་ཡོང་ཁ་ཟིན་གྱི་ཟིན་ཡིན། སྦྱིན་སྲེག་གི་ལུས་ཀྱི་ཨར་དགའ་བོ་དུ་མོ་ཡིན། ཅག་གི་ཅག་ཡི་རྐང་ཐང་བང་དེ་ར། ད་ལྟ་ཅི་མ་རེད། དེ་ནས་ད་ཧ་ནང་ན་འབུང་སོ་ཟིག་ཡ་བཟང་ལྕགས་རྟ། ཨ་རོ་ལྕགས་རྟ་བཙོང་རྒྱུ་ཟེར་ཚང་ཞིག་གོ། ཡ་ལྕགས་རྟ་ད་ཡིན་ཟེར། ལྕགས་རྟ་རྒྱ་ར་སྒོར་མོ་5་བྱིན་ཟིག་ཡ་ངས་ཁྱོད་སྒོར་མོ་100་སྟེར་ཡ་ཟེར། དེ་ནས་སྒོར་མོ་100་ལག་བྱིན་ད། དེ་ནས་ད། ག་ར་བ་ལྕགས་རྟ། རེད་གོ། ཨོ། ལྕགས་རྟ་ར་མགོ་ལུས་ཀྱི་ག་ད། ང་ནི་བདུད་པའི་གི་གདོང་ལེན་ཟིག་ལྕགས་རྟ། བར་དོ་ཟིག་རྩི་ཡོང་དེ་ར་ས་ཀྱི་ཏིག་ཏིག་ཏིག་ཨ་རོ་དུ་ཟིན་ན་ད་ལྟ་ཞིག་དུག་ལོང་གི་ཁ་ཀ་ཅིག་ན་རང་ཅིག་འུར་དུ་ཆ་སེ་བཏང་ད་ཁྱོད་རེད་ལ། རེད་ཡ། འུར་དུ་ཆ་སེ་བཏང་དང་ང་ཡིན། དབང་ཆ་ཅིག་ད་ཉོ་གི་ན། ཨ་ཕ་ག་ལི་ཚང་གི་རང་ར་སྟོན་ཐོན་ད་དེ་ཤ་ད་ཤེ་ན་ཏིག་ཏིག་ད། རང་ཞི་མོ་ཅི་ཤི་ནང་ག་རང་ར་ཡག་ཡོད་ཐོན་དང་ཟེ་ཁོག་སུ་གོ་ཨ་ར། ད་མ་ང་ཡུལ་ན་འུར་ཐོན་སོང་ར་ཡག་ཉི་མ་རང་ཤར་ཟིན་ཟ་ཟེ། ད་ང་ར་ཅི་ང་ར་སྟོན་སྣང་གོ་ཟ་ཟེར་རེད་ན། ར་ཡག་ཤི་ཟོ་ཟེ་ས་ཀ་ཟ་ཟེ། སོང་གི་ཟོ་མ་བུ་ལ། ང་ཉི་མ་ཟ་སྐེ་ར་ཡག་ཟོ་ཟེ་ནི་ར་རོ། ཟེར་ཟེར། ལས་ཀྱང་ངས་རང་ཀི་རི་དང་ད། ཡ་ད་ཁྱོད་ལུང་གི་ད་ཅིག་ཅག་གི་ཆག་རེད། ལ་ཡིག་ཟིག་ཅག་གི་ཆག་རེད་ན། ལ་ཡིག་ག་རེད། ལ་ཡིག་ཟིག་ལ་ཡིག་ཟིག་ལ་ཡིག་ལ་ཡིག་ག་རེད། དྲན་པའི་སྐོར་ཀྱང་གི་ལ་ཡིག་ཚ་ཚད་མེད་ཡ། ད་ཁྱོད་མེད་བཟོ་ནི་ཡོད་ད་ཁྱོད་ལ་ཡིག་ཁ་ད་ལ་ཡིག་མ་ཡིག་ག་རེ་བྱེད་ཀྱི་ད། ཨ་རེ་ཁྱི་ཆིག་ཟེ། ད་ཞིག་ང་གཉིས་ཡོང་ངེ་ནས་ལུ་ཁྱི་སོང་རྒྱུ་མ་ཞིག་བསམ་པ་ཟིག་ནས་ང་གཉིས་མ་ཞིག་བསམ་པ་ཟིག་ནས། ད་ཅི་ཧ་མེ་ཡང་མེ་གི་རང་བརྒྱུད་ལས་འོང་ནོ་ལ་ཡིག་གི་མྱིང་ང་ཟོ་ཁྱི་སོང་ཟེ། ལ་ཡིག་མ་ཡིག་ཟེ། ཨ་རོ་ངས་ལ་ཡིག་མ་ཡིག་ཟེར་ཀ། འོ་ན་ཁྱི་ཆིག་ཟེ། ལ་ཡིག་དེ་གི་མ་ཡིག་ཟིག་ཉན་ནི་མི་ཟེར་ཀ། ད་དེ་ཟེ་ན་ད། ད་འདི་ལ་ཡིག་ཚ་དེ་ཟིག་ཡོད་ཡ། ད་འདི་ག་རེ་ཡ་ད། འདི་ཡོད་ནི་རེད་ད། འདི་ཡོད་རྒྱུ་ཡོད་ནི་རེད། འདི་མི་སང་གི་སང་ཡིན་འདི། འདི་མེད་ཟིག་ཡོད་ནི། ད་ཅི་འདི་དེ་གི་ཅི་ཁ་བརྡ་ཟིག་གི་ད་ཧྲ་གི་ཡ་ད། དེ་ནི་ཡ་ད་ད་སང་ཆི་ཟིག་ཡ་ད། ད་ང་གཉིས་ཀ་ལུག་རྫ་ཟིག་སོང་། ད་ནོར་རྫ་ཟིག་སོང་། ད་ཆ་ལ་ཟིག་སོང་། ད་ཁྱི་ཁ་ཟིག་སོང་། ད་ང་གཉིས་ཀ་ཚ་གི་ང་གཉིས་ཀ་ད་ཡི་གེ་མེད་ནི་ཟིག་ནི་མ་རེད། ཡ་འགྲོ་པ་ཁྱེད་ར་གད་མོ་ཟིག་ལེན་རྒྱུ་ཡོད་གོ་ནི་མིན་ན་ར། ད་གད་མོ་ཟིག་གི་ད་ད་ཕྱི་ད་གི་ཆ་ལ་ཟིག་དེ་དུས་ཐོག་ནས་ཅིག་ཟ་ཅིག་སྟག་ཟིག་ད་ཟིག་རྒྱ་ཡི་སོང་། ཐུང་ཟིག་ཡོད། ཡ་སུ་ཡིན་ཤོད་ད་ཡ་ད་ཤོད། ད་ཁྱེད་ཀྱིས་ད་ཞིག་ཟིག་ནི་ཅི་ཤེས་ནི་ད། ད་དེ་མ་ཡིན་ལ་ཨ་སེང་ཁུ་ཆུ་བ་དུ་མ་རོ། ཡ་ཅི་ན། ད་ཤོད་ལ་དང་ད་ཨ་ཅོ་སེང་ཆུ་ན་ད་ཤོད་ལ་དང་ད། ཨ་ཕ་གསང་བདག་ཚང་གི་ཀ་ལི་མོ་རེད། ད་ད་ཅི་ཆ་ལག་ཅིག་ཡོད་ལི་ད། ད་འགྲོ་པ་གི་ལི་མོ་གི་ལི་ལི་ངས་ད་སོང་ལི་མོ་དུ་ཀུ་ཀུ་བཏང་ནོ། གདོང་ཀུ་དེ་ད་ལ་འཇུག་ཡ་ལ་ལང་ལི་མོ་གི་ཀུ་ཤི་དེ་ལི་ད་ལི་མོ་ལ་གི་ཀུ་ཀུ་ཞོག་ལ། ད་ད་ནི་ལི་ད་ཁོང་གཉིས་ཀྱི་ཅོ་ལི་ཟ་སྔོ་རིག་འདི་ཅང་ཀྲིག་ཟ་རག་ཀྲིག་འདི། ཁོང་གཉིས་ཀ་ཐབས་མེད་ན་ཐུ་ར་དང་ཅིག་ར་མེད་ན་ཐད་ཀིར་ཅོ་ཅིག་ཁོང་གཉིས་དུར་ཁྲོད་མིན་ན་གནས་མེད། ཁོང་གཉིས་མ་འཁྲིད་མིན་ན་སྨན་མེད། གདོང་ཀུ་ཟིག་ཁྱོད་ད་དུར་ཁྲོད་ནང་འཛའ་ཡིན་ཐུག་ཁྱོད་ད་དུར་ཁྲོད་ནང་ངས་ཁྱོད་ཀྱི། ད་ཁོང་གཉིས་ཀྱིས་ད་སེམས་པའི་ནང་སེམས་པ་འཇོག་ཅིག་ལག་པའི་ནང་ལག་པ་འཇོག་ཅིག་ད་དེ་མོ་དེ་ཡིན་ད་ནི་ར་ར། ཨོ་རེད་གོ་གི། ཉ་རི། ཨ་ནི་སོང་། ཆི་ཟེར་ར་དང་ཁྱོད་ཅིག་མར་ག་ཐང་། མར་གོ་ད་སོང་ཉ་ཅི། འཇོ་རི། ད་འཇོ་ད་འཇོ། ད་ནི་འཇོ་གོ། ད་དེ་རོ། ཁྱེད་ཀོ་ནས་ཁྱེད་འདི་མོ་ཧ་སི་གི་འདི་ཡོང་ངེ། ཅང་མ་རེད་གོ། ངས་ཁྱོད་དེ་རིང་གང་འཁོར་གི་ལྟ་གོ་ནི། ང་གང་འཁོར་འདི་ག་རེ་ཤོད་ཁྱེད་ར་དེ། ངས་ངའི་ལུག་ཅི་ཐུབ་དེ་ལེན་གོ་གི། ད་ཡག་ནི། ངས་ཁྱོད་ལུག་ངན་རྒྱག་ཉན་འདུག་གི། ཡ་དེ་ན་ད་ངས་ཁྱོད་བཤད། ཁྱོད་སང་དེ་རིང་ལི་མིའི་ནོར་གང་ནས་འཚོལ་གི། གང་ང་རྒྱག་གོ་གི་དེ་དང་ཁོ་ན་ད་ངས་མི་རྒྱག་སང་རྒྱུ་དང་བཤད་ར་མ་ད་ལི་ངས་ཁྱོད། ཡ། ཡ་ད་སོང་། ཡ། ཨ་ལུ་མོ་ཨེ། ཨ་ལུ་མོ། འགྲོ་དང་ང་ཆུ་བཤད། ཁྱོད་འདི་ཁོ་སོག་ར་ང་ཆུ་སྟེར་གྱི་ཐུག་སུ་མོ་རྒྱང་ར་ཟིག་ནི་མ་སོག་ཁྱོད་སོ་ཁོ་རུ། ཆི་ཟིག་ངས་ཁྱོད་ལ་ཡི་དོ་གོ་ད་ཀ་ར་མ་ཀིར་ཟིག་མེད་དེ་ཅི་ཤེས་ར་ཁ་མར་ཀིར་ནོ། ཅང་མ་རེད། ད་དེ་ཅི་མེད་གི་ཅི་མེད་གི། ངས་ཁྱོད་ལག་ཅི་ཟིག་ཉོ། འདི་ལག་མགོ་འདི། ང་མི་དགོ། ཨ་རོ་འུ་ཆོ་སྡེ་བ་ནང་གི་ཤི་ངན་མ་འདི་མོ་ཟིག་གོ་ནོ་ཟིག་ཡོད་ནི་མ་རེད་གོ་ཨ་ར། འདི་རང་ཁི་གི་ངེས་བོ་ཟིག་ནི་མ་རེད། ངས་གྲོང་ཁྱེར་ནས་ཉོ་ནི་འདི། ད་ཅི་ངུ་ས་གི་ནི་མ་རེད། ང་མི་དགོ། ས་ཆ་ངི་ས་ནི་ཁག་ནོ་མ་རེད། ཨ་ནི་ག་ར་སྡེ་བ་གཅིག་གི་ཡིན་འདུག་པ་ར། སྡེ་ར་གཅིག་གི་ནང་ལོག་ཅིག་ནི་མ་རེད། ང་ར་གྲོང་ཁྱེར་སོང་རང་གི་ཞ་བོ་ཤི་རེ་ཡིས་དང་ཤེས་ར་མ་ཁྱོད་སྐོར་ཟིག་རྒྱག་གི་མ་མེད་ཁྱོད། ཨ་རོ་ཁྱོད་འདྲ་མོ་འུ་ཆོ་སྡེ་བ་ནང་གི་ཨ་ཧ་མ་ག་ཆོ་ཁ་ཤས་ཟིག་ཡིག་དེ་ལ། ལེ། ང་འུ་ཆོ་སྡེ་བ་ནང་གི་བྱ་སྟོང་སྒོར་སྟོང་ཆོ་བསྡུར་རྒྱུ་ནི་མ་རེད་གོ། ཁྱེད་ར་འདང་ཟིག་རྒྱོབ། རང་གི་ར་སྐྱིད་ས་བདེ་ས་ཟིག་གནས་སོང་ན་རང་གི་ཧ་མ་གཉིས་ཀ་ནང་ལེར་གི། འུ་ཆོ་ཚང་མ་གི་རང་གི་མ་འོངས་པ་འདང་རྒྱག་དགོས། དེ་མིན་ཅིག་ང་ར་སྟེང་གི་ལག་ཅིག་རྒད་མོ་མང་བ་དང་ནི་དེ་མོ་ཟིག་ནི་མ་རེད་གོ། ཡིན། ཡིན་ཨེ་ཟེ། མ་ཟེ། དེ་ཟེར་གྱི་མ་རེད། ངས་ར་རང་གི་སྡེ་བ་ནང་ནས་རང་ལོ་འབབ་ནི་ཟིག་བཙལ་ནི་ཡིན་ད་དེ་ཤི། ང་འགྱོ་རྒྱུ་གོ། འདི་དེ་མོ་དོ་ཡིན། ཡ་ཡ་ཡ། རུ་སྐོག་རྡོ་ཉག་ར། ད་ཧབ་ཏག་ལྕགས་གཉིས་ཀ་དེ་གཉིས་ཀྱི་ངི་ཅུང་མི་ལ་ཁ་ཟིག་ང་ཚིམ་ཆི། དེ་གཉིས་ཀྱི་ཁྱི་མ་ཁྱི་མ་རིག་ན་སྐོམ་སོ་གི་མེད་ཀ། དེ་གཉིས་ཀ་རྡོ་ཁྲི་བཀོད་པ་གོར་གོར་ཟིག་ར་ནར་ནར་ཟིག་ཐེ། གྲོང་ཁྱེར་ནང་ལོ་ང་ངན་ཀ་རྩྭ་ཐང་ནང་ལོ་ཁྱི་གཉིས་ཀ་ངན་ཀ་ཁྱི་ལྟ་ཡ་རིག་ཆི། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། ཁྱོད་སོང་བ་ཅིག་ལྟོས་ར་སྒོ་ལ་ཅིག་ལྟོས། ཨ་ལ་ལ་ང་ཞིག་མོ་ཡིན་ནི། ཨོ་ལེ། ཧོ་ཧོ། ནི་ཙོག་ར། ཨོ་ཡ། ད་དེ་བུ་ཙོག་ཁུ་རེ། ཙོག་ཁོ་ཁ་ཁྱོ་ལ་ལ། ཁ་ལོ་རེ་ར་ནི་ནི་རེ། ཨོ་ཡ། ཤ་ཤ་ཤ། ཧུ་ཁྱེར་གིན་འདུག་གི་ཐང་ཨར་གྱི་ཀ་ད་རེ་ཏི་ཆ་ཟིག་ནི་ན་ཟིག་ཨོ་ཨ་ལ་ལག་ཅིག་ཁྱོད་འདི་མོ་ནི་མོ་ཟིག་ཁྱོད་རང་ང་ཡོང་ནི། ཨ་ཕ་སོང་དུ་ང་འདི་མོ་ཀོ་བཞི་ག་ཅུང་པ་གང་། ཅི་གི་ཅི་གི་ཅི་ཨ་ཡི་ཅི་ནམ་གང་ལ་ཁ་ཁོ་ཅིག་འཇོ་མུར་ཀ་ར་ཅི་མོ་མ་ར་ཡིན། མ་རེད་ཨ་ཕ་སོང་དུ་ངས་སྐད་དེ་ར་ཨ་ཁི་སྒྲོལ་མ་ཟིག་མང་ཟིག་བཅད་དང་ད་ཨ་མའི་ལོ་མོ་འདོན་འགྲོ་ཅིག་བས་ཟིག་ད་ང་དུག་ཡོང་ནི་ཡིན་འདྲ། ཨོ་ཆི་ཁག་ཆི་ཁག་འགྱོ་དགོ་ནི་རེད། རྒད་པོ་དེ་རང་ཕྱི་ར་མི་ཤེས་གི་ནི་སོང་སོང་ཞི་མོ། སོང་ཐོན་ན་དང་ཅི་ཅི་ཡང་ཕྱི་རེ་དར་ན་དང་ཨ། ཡ་ཨ་མ། ཞི་མོ་དོན་དུ་ང་གཅིག་ཕྱིར་ཁོ་ཉུ་གོ། ཡ། དེ་མོ་ཀླུ་མོར་ཀ་ནས་ཡོང་ནི་ས་ར་ག་རེ་ནི། ད་ལྟ་བཟོ་འདང་རྒྱག་གི་ངས་ལྷ་སྒྲོན་ན་ཞལ་ལས་བཟོ་ཁ་ཟིག་ལྷ་སྒྲོན་གི་ལག་ནས་དེ་འཁོར་ཆོག་མ་འོང་རི་ཨ་ནི་ག་རང་ཐོར་ཐོང་ཟིག་ནས་ཉེར་དགོང་རྒྱུ་དེ་ཉན་ཐག་གི་ཟེར་འགྲིག་ཅིག་བཤད་མི་རུང་། ཁྱི་སེམས་བདེ་མི་ཁ་ད་ངས་ཐབས་ཐེན་ནི་ཟེར་སོང་ཆོར་རྒྱུ་བཟོ་ནི། ད་འོ་ལོང་དེ་འགྲོ་ལ་ངས་ཆི་ཟིག་ཟེར་དགོས་རེད། ད་ཆི་ཟིག་ཁོ་ད་ཆི་ཡ་ཅི་ཐག་ཆ་གི་ད་ཁ་བརྒྱ་ནོར་དེ་ཡིན་པ་ཡིན་ན་ཟེར་ཡང་ཏོག་ཏོག་ཁོ་ངོ་སོ་ངོ་སོ། ཏོག་ཏོག་ཟེར་དགོས་མ་ལོ་མོ་ཅོ་ལོང་ནི་ཅི་ཏན་ཙོག་ར་སི། དེ་ཅང་མེད་ག་ཆི་མོ་ཟེར་ང་དེར་གོ་ཅི་འགྲོ་གི་དེ་མོ་ད་ཤུགས་ས་ར་བཟོ་སི་ཨེ་ཡིན། ཅི་པ་ཐེ་དུང་དུ་ཡིན་གི་ས་ཞིག་རེད། དེ་ཏན་ཙོག་རེད། དེར་གོང་ད་རོ་ལོ་མོ་ལ་ཡོང་ཡོང་འཆོར་གི་མ་འཇུག་གོ་ཁྱོད་ཤ་ར་ཁྱོད་ཀི་ཏན་ཙོག་མ་ད། ངོ་ཟོ་ར་ཅི་ལོ་མོ་ཡོང་གོ་གི་ཟིན་ད་སེམས་སུ་ཅི་བྱ་བ་ཅི། དགའ་ནི་འདྲ་འདྲ་ར་ཅིག་ཚ་འདྲ་འདྲ་ཅིག་སྒོར་གྱི་ཟིག་ནི། ད་ཁོ་ལ་ལ། ཁོ་ལ་བ། ད་འདི་ཀ་ང་སོང་ཨ་ཁུ་ཀི་ཀ་ད་ད་འདྲ་འདྲ་ནི་མེད། ཨ་ཅི་དམ་ཤིག་དང་དུ་མ་ཡི་ད་ད་ཅིག་ཅི་ཁོ་མ་ད། ལོ་མོ་ཆུ་དང་ཚོར། ད་རུང་ཟིག་ར་ང་ད་ཚིག་ཟིག་ཅིག་ཨ་ཅིག་ག་ར། ཡེ་ང་དོག་ཡོད་ལི་ཁྱོད་ཅིག་ཨ་ཅིག་རེད། ཧྲ་ཏེ་ཞི་ལུ་ག་ཤེས་ངན་ན་ར། དུ་ཆུ་སེམས་ངན་འདྲ་ན་དྲན་གི་ཞིག་མོ། དུ་ཆུ་ངན་ཉིན་ངན་འདྲ་བྱ་ཐུབ་མ། ངས་ཁྱོད་ངན་བྱ་གི་ཡིན་མ། རེད་དྲ་ཁྱོད་འདྲ་དང་ན་ང་གོ་མ་རེད། ཡེ་ང་དོག་སེ་འདི་དྲན། ངས་སྒྲོ་པ་རྒྱ་རེ་ཁྱི་ཉ་ཟེར་གོ་ནི་ཡ། ང་ཉ་ངོ་ཟིག་ཐུག་ནོ་དེ་རུ་ཁ་བརྡ་ཟིག་ཡེད་མ་མྱོང་། ཨོ་ལེ་ཁྱི་ཉ་ངོ་ཐུག་མ་མྱོང་ནོ་ཁུག་ད་ངས་དེ་རིང་ཁྱི་ཉ་ངོ་ཟིག་ཐུག་ཁ་བརྡ་ཟིག་ཡེད་གི་འཇོག་ཟེར་ནི་ཡ། རབ་ཙི་ནི་རེད། ཡིན་ཡ་ཡ། ཡ་ཅི་ཆི་ཟིག་ན་འདུག་ཁྱེད་གཉིས་ཀྱིས་འཆར་གཞི་འཐེན་ནོ་འཇིག་གི་པས། ཡ་འཆར་གཞི་སྡུག་གི་ཆི་འཐེན། སྒྲོ་པ་རྒྱ་ཆི་གི། ཁྱོད་འདྲ་ཟིག་གི་ད་ཁྱེད་ལོ་ལྟར་དགའ་གོ་ནི་ཤང་། ཅུང་མ་ཐར་གོ་ནི་ཤང་ནི། ཁྱོད་ཅུང་མ་སྡུག་གི་སུ་ཡིན། ལོ་མོ་ངས་ཆུང་རིས་ཟིག་གི་ཉེས་རྟགས་རྒྱལ་ཞོག་གོ་ག་ཟིག་ཧ་ཧ་ཧ། རག་སིར་ལེ་ལེ་ཅིག་ཤེར་གི་མ་འདུག་ཁྱོད་གཉིས་ཀ་ཁ་ར་འཇམ་པོ་བྱེད་ལུས་ར་ཅི་མ་འགྲོ་གི་ནི་ད་ཁྱེད་ཉེས་རྟགས་རྒྱལ་མི་འདུག་ང་མ་གསལ་ནི་ར། ཨ་རོ་ངས་ཉེས་རྟགས་རྒྱལ་ཞོག་ཟེར་ཁ་རྒྱག་རྒྱུ་ཟེར་གོ་མི་ཟེར་ཀ་ཧ་རག་སིར་ཁྱོད་དོ་ལ་གཏོང་གོ་ཁྱེད་ཤེར་གི་མ་འདུག་ཕེ་གནམ་གོ་ཁྱོད་འདྲ་འདྲ་ཟིག་རྒྱལ་ཅི་ནི་ཟེར་ཅི་ལས་ཁིར་གི་བཤད་གི་ཤིག་ཁྱོད་ད་ལན་ཆགས་ཟིག་གོ་ག་ཟིག་འདི་གི་ད་ཏིང་ངེ་ཟིག་ཟིག་འཐེན་ཁ་ཕི། ཁྱེད་ལུང་གི་ཉན་གི་འཇོག་ནུས་ས་ཟིག་ལུང་ཆགས་ཡ། ཧའོ་ཁྱོད་ཉེ་གོ་ནི་ཟིག་ཟིག་ཏུ་འཛའ་གི་ད་འོ་ཟ་ང་ཉི་ཐོག་མྱི་ཟིག་ཁྱི་ལེ། ཁྱེད་མྱི་ཁྱི་ལེ་འོང་ནི་ཚིག་ག་ཐིག་ཁྱེད་ཤོག་ཨེབ་ཅི་ཁྱེད་དོ་གོ་ག་ཟིག་ ཁྱེད་ཆི་ཟིག་ཡེ་ལ་ཟེར་གོ་ནི། ད་མྱི་ཁྱེད་ལས་འོང་ད་རྒྱག་ཟེར་གོ་ནི། ཡིན་ན་ཁྱེད་ར་ཡོད་བས། ཁྱོད་རྒྱག་རྒྱུ་སྤུན་སུ་མེད་ལ་ཟེར། ཁྱོད་ཉ་ཉ་ས་ནར་གོ་ག་ཟེར། ཡ། ཁྱོད་ང་བཅར་གང་ནི། ཁྱོད་འདྲ་ཟིག་ང་བཅར་གང་ནི། ལག་ཆ་ཡོད་ལག་ན། མེད་པ། འདྲ་ངས་ཁྱོད་མགོ་སྐོར་ཡ་ཁྲི་ཁྱེད་ང་རྒྱོ། ཁྱོད་རྒྱག་རྒྱུ་སྤུན་སུ་མེད་ལ་ཟེར། ཁྱོད་ཅོག་གར་ཞིག་ནི་གོ་ག་ཟེར། ཨེབ་ཆེན་ཁྱེད་དོ། མེད་མོ། ད་བར་ག་ཚོ་ཡ། བར་ག་བ་ན་ཐང་ཨ། ཁྱེད་ཁྱོད་ཚིག་ག་དེ་ཁྱོད་དང་མོ་དང་ཛ་ག་མར་ཟིག་སོང་། ཡ་རེ་ཁྱོད་རྒྱག་གང་ནི་ན། ཁྱོད་ང་རྒྱག་གང་ནི་ན་རྒྱག་གཅིག་པུ་ཁྱེར་རུང་ཨེ་ཡོད། ཚིག་ག་དེ་ཡང་ཁྱེར་རུང་མེད་གི་པ་ཨེ་ཡོད། ཨེ་ཡོད། མེད་ག་འདྲ་ངས་ཁྱོད་མགོ་སྐོར་དེར། ངས་ཁྱོད་མགོ་སྐོར་དེར་ཁྱེད་གང་རྒྱག་གི་གང་རྒྱག་ན་འདོད་གི། གང་རྒྱག་ན་འདོད་དེར་ཡོད་ར་ཆོག་ནི་རུ་གོ། འདིར་རྒྱག་ན་འདོད་གི། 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 འདིར་རྒྱོབ་ར་མགོ་ཡིན་ནི་རུ་གོ། མགོ་རྒྱོབ་ར་རྫོགས་རྒྱོབ་ནི་རུ་གོ་ག་ཟེར། ཡིན་ན་སྙིང་ཁ་རྒྱག་རྒྱུ་ན། ཁྱེད་ཁྱོད་ཚིག་ག་དེ་རེད། སྙིང་ཁ་རྒྱག་ཐུབ་ནོ་དེ་རེད་ལ། རྒྱ་ཅག་མ་འདུག་གོ་ག་ཟེར། ཨེབ་ཆེན་ཤེད་དོ། ཁྱི་ནི་ཁྱི་ར་ཧྲ། ཕེ་རག་ཞིག་ཁྱི་ཉེ་ཐོག་ཁྱི་ལས་འོང་ད་འདི་མོ་ཟིག་ནི་ནང་ན་བ་ག་ཟིག་ར་མེད་ཁ། ཧ་ཧ་ཧ། ད་ཁབ་ལི་ལི་ད་ཁྱོད་དོ་ལ་ང་ཁྱོད་ཆ་ག་ཁྱི་གོ་དེ་སིང་གི་གོ་ག་ཟེར། ཁྱོད་ཧར་ཟིག་ག་ལོ་སོ་ཨ་ནི་ག་སོ་ཅིག་ཅང་མེད། ཨ་རོ་འགྲོ་པ་ཅག་འགྲོ་སྐུ། དེ་དགོང་ད་ཨ་ནི་གི་བ་སང་ང་གི་བཟང་ན་ཁ་ཅིག་ད་ཡ། རག་ཞིག་ཅི་ཆི་ཟེར། ཁྱོད་ནི་ཉེ་ཅི་ནི། ད་ཅིག་ཅིག་ཨ་ཉ་ག་ན་འགྱོ་ཉན་མ་ངས་ཁྱོད་དེར་དགོང་འདི་གི་ཁྱི་ལས་ཡོང་དང་། ཁྱོད་ཅིག་ཅིག་དང་ད་པ་སང་ཐག་ས་ཆུང་ད་ཨ་ཉ་ཤར་ཡོད། ཞི་མོ་ཅི་ཆ་གི་འགྱོ་ཡ། རག་ཞིག་ཅང་མ་གི། ཉེ་ཟོ་ཁྱི་གི་ཁྱི་གི་ཁྱི་གི་ཅང་མ་གི་ཟེར། ཁྱོད་ཁོའི་རྟགས་སྟོན་གྱི་མེད་གི། ཤོད་ཤོད། ཤོད་དྲ་དོག་ངས་བཤད་ན་འདོད་ནི་བཤད་ཀྱི་རེད་ཡ། ཁྱོད་འདྲ་མ་ཟིག་གི་ཅིག་རྒྱུ་ཡ་ཅི་ནི། ཤོད། ང་ལྟ་ཁྱོད་འདྲ་མ་ཟིག་གི་རྩེ་སྐྱིད་ལ་སེམས་ཡོད་ནི་ཟིག་རེད། ཁྱོད་ད་ལན་ཆགས་ཟིག་གོ་ག་ཟིག་ཁྱི་སྐད་ཆེན་ཤོད། ཤོད་ཡ། ཤོད་ཡ་དོག་ངས་ད་ཕྱིན་ད་ཐུག་གི་བཤད་ནི་གོ་ག་ཟིག་ད་རུང་ཤོད། ད་རུང་ཤོད་དོག་ངས་བཤད་ན་འདོད་བཤད་རྒྱུ་རེད་གོ་ག་ཟིག་ཁྱོད་ད་ལན་ཆགས་ཟིག་ཧང་ཕི། ཁྱོད་ཟེར་ཁྱོད་ཤོག་དེ་རིང་ཐར་ས་མེད་གོ་ག་ཟིག་ཁྱོད་ཡོད་པ་ཡི་ཤི་ར་འགྱོ་ས་ཡོད་ག་ཟིག་ཁྱོད་ངས་ཁྱོད་དེ་རིང་ད། ངས་ཁྱོད་ལས་ཅིག་ ད་ཤོག་བཞག་མེད་ཀི། ཀར་མགོ་ཁུག་གི་མ་ཀ་ཅིག་ངས་ཅིག་ད། མགོ་བཟོ་མ་ཁུག་གི་ར་སེམས་ཁུག་གི་ཡ། ཤོག་ན་ནི་དོན་བཟང་བོ་སྒྲུབ་ཟིན་རེད་དྲ། ད་ལྟ་དོན་ངན་འགོག་ད། འདི་གི་སྒྲོ་པ་རྒྱ་ཅང་ཅི་མེད་ལ། ང་ཡོད་ལི་ངའི་སྒྲོ་པ་ཟ་ཅང་བྱ་གི་འཇུག་ནི། ང་སྟག་ག་ཟེ་དང་ན་ང་སྟག་ཐད་གི་འཇུག་ན་ཐོང་ཁེ་འཛིན་ཟིག་ང་འབྲོང་རྒྱ་ན་འཇུག་ན་ར་ཁེ་འཛིན་ཟིག་ང་སྟོད་ཀྱི་ཆ་ཤ་སྨད་ལ་རྒྱག་ནི་ཟིག་རེད། ང་སྨད་ཀྱི་ཆ་ཤ་སྟོད་ལ་རྒྱག་ནི་ཟིག་ང་ཁྲོ་ཆུ་ཕ་བོང་ཐོག་གི་གཏོར་ནི་ཟིག་རེད་དྲ། འདི་ཀོ་སྟབས་ཁ་ཅིག་མ་འགྲིག་ནི་རེད། ཁྱེད་ཚོགས་གི་ལྟ་ཡོང་སྟག་ག་ནས་ཅིག་རྒྱབ་བཏང་ནི་རེད། རེད་དྲ། དྲག་ནི་རི་གོ་ཉི་མ་ཉི་ན་རྒྱག་རེ་ར་ཧྲ་བ་རྒྱག་རེ་ཡོད་ནི་རེད། རེད་དྲ། རབ་བརྟན་ན་གན་གི་ཆི་ག་འདི་མོ་འདུག་གོ་ནི་ན། ཕྲག་དོག་ཡེ་གོ་ནི་རེད། ཀ་རག་ཕྱིར་ཀ་སྣུམ་གོ་ཀ་ཁྱེར་དུམ་གན་གི་སེམས་ཕྲག་དོག་གོ་ནི་ར་ཟིག་རབ་བརྟན་དེ་ལི་མོ་དགའ་གོ་ནི་རེད། འདི་རབ་བརྟན་བཟང་ལི་མོ་ལེན་རྒྱུ་ཐད་གི་ཟིག་གོ་གི། ཀ་རབ་བརྟན་ཀ་ཉི་ནུས་པ་ཅན་ཟིག་རེད་མོ། ཀ་བཟང་རྒྱ་ཟིག་ཨ་ཚིག་ཟིག་ཧྲ་ནི་རེད། ད་ཀ་བཟང་གི་ཆིག་ཚང་རེད། ད་ཚོ་ལི་མོ་ཕྱིན་ཆོག་ནི་རེད། འདི་ཨ་བཟང་གི་ད་ཆི་ཟིག་ཡེ། དེ་ད་ཁྱི་སེམས་ཁུར་གོ་ནི་མ་དྲ། འདི་ལི་མོ་རབ་བརྟན་ཟ་ཟོ་ཉོ་ནི་མ་རེད། ཨ་ནི་ད་འོང་གོ་པ་འཐེན་ད་གོ་ནི་རེད་དྲ། ངས་ཀ་ཉི་དོན་དག་ཁྱོད་དུག་ཚར་དུག་ན་དུག་མ་ཟིག་ཉན་ང་ཅོག་ན་མི་འདུག་ཁྱེད་ཉི་ཟིག་སེམས་ཁུར་ཟོ་ཡེ་ཤེས་ནི། ངས་ཁྱོད་མིན་ནས་གཞན་པ་ཟོ་སེམས་ཁུར། ཁྱོད་ཆ་ར་ཉི་གཅིག་རྫོགས། ཁྱོད་ཆ་ར་ཉི་འདྲ་མི་ཐུག་འདི་སེམས་ཅན་ལོ་ཆ་རེ་འགོར་དུ། ཟླ་བ་ཆ་རེ་འགོར་དུ། འབྲོག་གི་གཅིག་པོ་གཅིག་པོ་འདང་འོ་ནོ་དེ་ད་དྲན་ནས་ཟིག་ཆོག་ནི་རེད། ཁྱོད་ད་ཞིག་གོང་མ་ཆ་ཅིག་ཁང་ན་ཆ་ལ་ཅིག་དང་ལ་ཟུག་ལངས་ན་ད་དྲན་གི་འདུག་གི་ལི་ད། ཡ་རབས་ཅིག་མ་ར་ཅིག་གན་གི་དོན་དག་སྲོག་ཆོད་ནས་འུ་ལི་བོར་དང་། ཧ་ཧ་ཧ་འགྲོ་པ་ཁྱེད་ད་རེ་ཞིག་ས་ནས་ལོང་གྲབས་གི་ཅིག་གི་གོ། ལ་ལ་ལ་ངས་ཁྱོད་འདི་མོ་ཟིག་ན་ར་མ་འདུག་ཕེ་ཕེ། བདེན་གི་ད། བདེན་རྒྱུ་བདེན་གི་ར་ང་བཀོད་པ་ཟིག་མེད་གི། དེ་ཕྱི་ཉི་མ་དང་ཡིན་བཟུང་སྟེ་ད་ངི་སེམས་མ་དྲན་གྱི་སོང་། ཀླུ་མོ་ཏག་ཏག་ནམ་ཟིག་ད་ངི་ཅབ་གི་ཟླ་བ་ནི་ནམ་ཟིག་ད་ཅབ་གི་འདུག་ཐུབ་ནི། སེམས་མ་ད་ཏག་ཏག་མིན་གཅིག་ར་མ་དྲན་གི། ཐ་མ་ཡི་མར་གོ་ངའི་དགོངས་པ་ཉོ་ལམ་ར་ཉིག་ཡིན་ན་ར་ད་བཀོད་པ་གཅིག་ར་མེད་གི་པས། དེའི་ཐོག་དེ་ད་ང་ཚོ་རབ་བརྟན་གི་ད་ཅི་འཇའ་གོ་གི་པས། ད་ཀླུ་མོ་དགའ་གི་དོག་གོ་ནི་ཉན་དོག་གོ་སྒྲིག་གི་ཟེར་གྱི་ད་བཙོང་གི་དོག་གོ་ཟེར་གྱི། མང་མང་བྱུང་དུ་ད་མེད། བྱུང་ན་ར་ང་རང་གི་སེམས་ནས་སེམས་ན་སྡུག་འདི་མོ་མང་བཟུང་། བཤད་ས་ཟིག་གཅིག་ར་མེད། བཤད་ས་ངས་དང་ཁྱོད་ཡིན་བསམ་མེད་ན་ངས་ཁྱོད་ཅིག་བཤད་ནས་འདྲ། ཁྱེད་ང་སིར་སྐོར་འདི་གི་སྡུག་ད་ཁག་པ་མ་རེད། ལྷ་སྒྲུང་འདྲ་ཁྱེད་ནས་འབྲུག་གི་འཕྲོ་ལས་གསོ་བའི་སྤྱི་ལས་དོག་ཡིན་ན་ར་ད་ཁྱེད་ཡ་མ་ར་འདང་རྒྱག་ཤེས་ན་ཅི་མེད་གི། དེ་ཀྱང་ངས་ཁྱོད་སྡུག་གི་ཟེར་ནི་ཡིན་ནི་མ་རེད། ཤ་ཚ་ནི་ཚིག་སྙན་མོ་མེད་དྲ་ནན་ཁྲིའུ་མ་ན་ཞིམ་པོ་མེད་ཟེར་ཆོག་ལ་ཟིག་ངས་ཁྱོད་སེམས་གི་སྐད་ཆ་ཟིག་བཤད་གོ་ནི་རེད། དྲ་རབ་བརྟན་ངི་ཉ་དྲག་ནི་ར་ཧ། ངས་ཉིན་དཀར་འགྱོ་རྒྱུ་ཉི་མ་ངོ་ཚ་ནི། ངས་ཀ་ནུབ་མོ་འགྱོ་རྒྱུ་ཟླ་བ་ངོ་ཚ་ཟིག་གི་ངས་ཀག་ཅིག་བཏང་། ཁྱེད་ཅིག་བལྟས་དོ། ཤ་ར་ཤ་གྲོང་རུང་ད། ཀླུ་མོ་ར་ཁྱེད་གཉིས་འགྲོགས་གི་འཇུག་ཐུབ་ཡེད་དགོ་ནི་རེད། ཁྱེད་ཀྱི་སེམས་བདེ་མོ་ཞིག་ང་སྟག་ག་ཡོད་ཁ་ཟིག་ང་སྟག་ག་སྟག་འཛིན་ཟིག་བཏང་ན་ང་དུ་མོ་དུ་གི་ཐབས་བཟོ་ཡོད་ནི་རེད། ཁྱེད་ཀྱི་སེམས་བདེ་མོ་ཞིག་ད་འགྱོ་རེ། ད་ཁྱོད་སོང་ར་ང་གཞུག་ཅི་ན། ཁྱོད་མི་འདའ་རྒྱལ་བ་ང་ཏག་ཏག་གི་ཟླ་དེའི་ཚུལ་ལ་ཁྱོད་ངི་ང་མ་མ་ར། དེ་ཟོ་མ་རེད་བོ། མི་འདའ་ང་ཟླ་དེ་རིང་མོ་སྐྱེ་དགོས། དེ་ཟོ་གི་ཟླ་འདི་མི་ཉན། ཁྱེད་ལུན་ཅི་རེད་ཟེར་ནི། ངའི་ལུན་མིན་ཟེར་གི། ཁྱེད་ལུན་ཅི་རེད། དེ་ལྟར་མི་ཕན་མེད་ཁྱེད་ཉན་གི་ཤོག་ཆོག་རེད། ཁྱེད་ལུན་ཅི་ཉན་གི་ཤོག་ཆོག་རེད། ཁྱོད་ཚོ་གོ། མིག་སེར་ནག་བམ་པ་ཁ་ཡ་ཤ་མ་བྱི་འཇོམས་ཐུན་ཟིག་ཡོད། ཡེ། ཡེ་དོ། ཁྱི་ལ་ཡེ་ཁྱི་ནི་ད་རུང་ངོར་མ་སེ་མིན་ཟིག་ངས་འཇོམས་ཐུན་རེ་རེ་བ་ར་མིག་སེར་ནག་ཡུལ་ཆུང་གི་ཅི་ཡོད་དྲ་འདོན་གི་མ་ངས་ཤེས་སུ་མི་རོགས། ངས་ཤིང་བཟང་ཚ་མོ་སེ་མ་ཨ་སེམས་ཀྱི་མི་འདུག་ངས་ཤིང་བཟང་ཚ་མོ་སེ་མ་ངས་སྙིང་གཏམ་ཚིག་གསུམ། ངས་ཚིག་རྐང་རེ་རེ་བ་ར་ངས་མི་འགྱུར་དྲན་ཤིང་བཞག་ཡོད་དྲ་འགྲོགས་གི་ངས་ཤེས་སུ་མི་རོགས། ཁོ་ར་ཚང་གི་ཁྱོད་ཀྱི་ཞལ། འདི་ན་ལ་ཡི་ཟིག་བྲིས་ཡོད། འདི་ཁྱེད་ར་སོང་ར། ཀླུ་མོ་ཞིག་ན་ཀླུ་མོ་ཁོ་ར་ཚང་གི་ཁྱོད་ལ་ཡི་ཟིག་ཁྱེར་གི་ཟིག་དེ་དང་ཤེས་ར་ཁོ་ར། ཁྱོད་ཉིན་གྱི་ཉི་མ་ཟ་ཡ་ཉིག་མི་ཡིན། ཁྱེད་ཤོད་ཏག་ཏག་ཏག་ད་མི་ཡིན། ཁོ་ར་ཚང་གི་ད་སོང་ད་ཁྱོད་ཤོད། མི་འགྲོ་ཁྱེད་ཤོད་ཏག་ཤ་གཏམ་ན། ཞིག་ཡིན། ཞིག་ཟེར་གི་ན་པ་ར་ཁྱོད་ག་ར་དེ་ཉུང་ནི་མིན་ནི། ང་ད་ཁྱེད་ལུང་ཉན་གི་ཤོད་ད་ནི། ཉན་གི་བཞག་བཏང་ན་ཉི་མ་གཅིག་མིན་ནི་མི་གེར་གོ། ཆོག་ག་ཡ་ད་ཆོག་རིན་ད། ཨ་ལམ་པ་ར་ཚང་གི་ཆོག་གེར་གེར། དེ་གོང་ནང་ཡིག་དེ་ཐུབ་གི། ཡ། ད་སོང་། ཡ་ཀླུ་མོ། ད་དེ་རིང་ཁྱོད་འདི་འབོད་དོན་ད་ལྷ་སྒྲོན་འདྲ་ཁྱེད་ཉ་ར་ཅང་མ་འདྲ་ནི་ལྷ་སྲིད་ཆུ་འདྲ་འདྲ། རོ་པ་རྒྱ་རང་ཉ་ར་གཞན་ན་མ་འདྲ་ནི་ཞ་ཡི་ཁང་འདྲ་འདྲ་ཡིན། རེད་དྲ་ད་ཁར་སང་དེ་རིང་རབ་བརྟན་ཚང་གི་ཁྱོད་གནས་ཚང་གི་ཟེར་གོ་ཟེར་གི། དེ་ཡིན་ན་རོ་པ་རྒྱ་གི་ར་ཁྱོད་མིན་ན་ད་བ་གི་ཁོ་ཐབས་མེད་ན་ཐུ་ར་དང་ཁྱི་ར་མེད་ན་ཐད་ཀག་གཅོད་ཀྱི། ཁོ་དུར་ཁྲོད་མིན་ན་གནས་མེད། ཁོ་མ་འཁྲུས་མེད་ན་སྨན་མེད་ཟེར་ད་ལི། ད་ཁྱོད་དོན་དག་ཞིག་འདང་རྒྱག་ཏག་ཏག་ཡིན། སྲོག་ཆོད་ནི་བུ་ལི་བོ་རི་ཡུ་གི་བུ་སྡུག་ཡིན། ད་ཚད་དུ་མོ་ཟ་ཧོང་ཡིན་ད་བ་གི། དེ་ན་བྱུང་ན་ཁྱེད་ཉ་ངོ་ཟིག་ཐུག་ན་ཧྲ་གི་ཟེར་ད་ལི་དུ་ཞིག་དགོང་མོ་ཡང་། ད་ག་ནས་ང་གཉིས་ཀྱིས་ཁྱེད་ཉ་སྒུག་གི་སྡོད་དུས་ཐ་ཚོ། ཀ་རབ་བརྟན་སྣུམ་སྒུག་གི་ཉི་ཁྱེད་ལས་ངོས་ང་ཉག་ཞིག་ཉིན་དཀར་འགྱོ་རྒྱུ་ཉི་མ་ངོ་ཚ་ནས་ནེ་མོ་འགྱོ་རྒྱུ་ཟླ་ངོ་ཚ་ཟིག་གི་བཏང་འདུག་ད། ད་དེ་གི་བཏང་ན་བྱུང་ན་ད་ངས་དེ་རིང་ཁུར་གེ་ཁྱེད་ལས་ངོས་ཁྱེད་ཉ་ངོ་ཟིག་ཐུག་གི་འཇུག་ཟེར་ནི་ཡིན་འདྲ། ད་ཁུར་གེ་ར་ཙིག་ཟིག་གོ་བ་ལོག་ད་གི། དེ་གི་ན་ད་ང་དེ་རིང་ཁྱོད་འདི་བསམ་ཚུལ་ཟིག་འདྲི་གི་ཡོང་། ཁྱོད་རང་གི་ར་བསམ་ཚུལ་ཐང་ཨ་ཅིག་ཤོག་ད་ཁྱེད་བཤད་མི་ཐུབ་ན་ར་ཁག་མེད། ངས་ཁྱོད་འདྲི། ཁྱོད་རབ་བརྟན་ཚང་ནས་འགྱོ་རྒྱུ། ཡང་ན་ཁྱོད་རོ་པ་རྒྱ་གི་ཟ་ཡོང་རྒྱུ། འོ་ད་ངས་ཤེས་གི་ཡ་ཡ། ཨ་རོ་མགོ་སྐོར་བཟུང་བ་ནི། མགོ་སྐོར་ད་བཟུང་བ་དྲན་ད། གར་ཐུག་བཟུང་བ་ཡིན། གར་ཐུག་བཟུང་བ་ཡིན་གོ། དེ་མོ་ང་ར་ཟེར་ནི་ཁྱི་ཁྱི་ཚིག་ག་ད་ང་གར་ཐུག་ཁྱི། ཡ་ཡ། ཨ་རོ་ཞིག་གི་དུ་ཟིན་ན་ཀླུ་མོ་ཐ་ཅོ་ཐ་གོ་གི། ཐ་ཅོ་ཐ་གོ། ང་སོང་དེ་རིང་ཐང་ཟིག་ཚ་བོ་ཟིག་ལ། དེ། ཡིན། ད་ངས་ར་ནམ་ཁ་ཤ་གི་ཧོ་ངོ་མི་ཤེས་རུང་མགོ་ནག་གཉིས་ཀ་རྣམ་འགྱུར་ཟིག་ཆིག་ནི་མ་ཁྱོད་ཐ་གོ་གི། བཤད་ཀྱི་མེད་བྱུང་། ད་ཨ་ཉ་བྱུང་ཕྱི་ཉིན་ཕྱི་ནི་མ་རུ་ཡིན། ཡ། མིན་ན་ད་འདི་ཁ། ད་ངས་ཁྱོད་བཤད་གི། དེ་འོང་ད་ཨ་ཉ་སྟག་གི་རྔ་མས་མི་འཛིན་བཟང་གི་ནང་མོ་མི་བཏང་ཟིག་རེད། ད་ཉིན་དེ་རྔ་མས་བཏང་ཞིག་ཨ་ཉ་ཞིག་འཇབ། ད་ལྷ་སྒྲོན་གི་ང་ཀླུ་མོ་བཟང་སོ་རིམ་ཉུག་ས་བོ་ཟིག་བཤད་གི། ད་ངས་ཤེས་རྒྱུ་ཤེས་གི། ད་པ་སང་དག་ད་ཚིག་ཟིག་བཙན་ནི་རེད་དྲ། ད་ཨ་ཉ་ཁྱེད་རང་འཇའ་འགྱོ་ཚོ་ད་ཟིག་ཚེར་གོ་གི་མ་ར་ཅི་ལྟ་ཟིན་ན་ཅི་ལྟ་ཅི་ཟིག་ཅིག་ཆ་ལ་ཟིག་ཏུ་ཅི་ཟིག་བཤད་གི་མེད་ལ། ཆ་ལ་འབུད་རྒྱུ་དེ་དཀའ་གི། ཆ་དཔོན་དགོ་ག་ཟེར། ཆ་རྒྱུས་ཡིག་དགོ་ག་ཟེར། ཞི་མོ་ཆོ་ཁུར་མ་ཁུར་མ་ལེན་གི་འཇུག་དགོ་ག་ཟེར། སོང་ན་ཡང་ལོན་མི་ལོན་ཡོད་ག་ཟེར། ད་དེ་དེ་གི་ད་ཉ་འདི་ག་ལ་ཐུང་ཐུང་ཉེར་ཉེར་ལས་མ་འགྱོ། ཁྱེད་ཉ་ངོ་ཚུགས་ཐུག་ཐུག་ད་དགོན་ད་རེད། དེ་གི་ད་ང་སྒོ་ཁ་ས་ལ་ཐོང་ད་ཁྱོད་རྡོ་ལ་ཐོང་ཟེར། ངས་ཁྱོད་སྒོ་ཁ་ནང་ཐུག་སྐྱེལ་དང་ད་ངས་ཁྱོད་ལྟ་ཐུག་ཡ་ཅི་མེད། ད་ཉན་ཅ། ཡ། ཞིག་གི་འཇོག་གོ་ཁྱེར་གི་ན་གོ་གི་མ་འཇོག་ཡ་ཡ། ཅིག་བཤད་གི། ཨ་ནི་གི་སོག་ཡིན་ཁུ་ཅག་རྩ་ཐོག་ན་གང་ས་ན་ཉག་གི་ཅིག་རྩ་དང་། དུམ་ནི་མི་ཞིག་དེ་གི་དེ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 ། ད་སོང་ད་ས་ཅི་ན་སོང་ད་ས་སོང་། ཡོང་། ཨ་ར་ཨ་ཡི། ཉེར་རྒྱུན་རྒྱ་ཐོ་མ་ཡང་དག་མེད་ཀ། ཨ་རེ། མོ་ཚོགས་ཚང་མ་ས་ཁ་ལེན་དག་ཉིད་ཀ། རྟ་འདོ་བ་ཨ་ལོང་མ་བུ་ཧྲབ་སེ་མའི་ཡང་ལོང་ནང་ང་སྟོད་ཀྱི་གཡང་རྣམ་ཤེས་འཆོར་གི་རྟ་བསམ་པ་ཅན་ཟིག་ཡིན། ང་རིན་ཆེན་གསེར་གི་དགའ་གི་རྟ་ཆུ་ཚོ་སྟོད་ན་ཐང་གི། རག་ཆུང་ལོ་ཨ་ལོང་མ་བུ་ཚིག་བཤད་ནོ་ཡང་ལོང་ནང་ང་ཧུ་ངུ་ཟོ་རྣམ་ཤེས་འཆོར་གི་རོགས་བསམ་པ་ཅན་ཟིག་ཡིན། སྙིང་གཏམ་འོ་མ་འདྲ་བོ་མ་ཆུ་ཚོ་བཤད་ན། དེ་བ་སང་ད་རང་ཚོ་ཅང་ད་མ་རེད། ཨ་ཅོག་པ་ཡིན་དེ་ཅིག་དེ་ཡིན་ན་མང་གི། ཡོང་གི་དུ་ཟུ་ཟུར་ཆ་ཅག་ཞིག་ངོ་ལོ་ཅིག་ཅག་ད། ཧུ་ཏོ་ནི་མ་ར་ཚོ་ན་ཅི་མོ་ཟིག་ཡིན་རྒྱུ། ཡང་མ་ཡ་དེ་རུ་དེ་ཚོ་ང་པོ་མགོ་ནོ་ཐོང་ཅེ་གོ། ད་ཕྱི་ཁ་མ་ནས་ཚོ་ན། མ་ར་ཡ་དེ་དེ་ད་སྒོ་ནང་ནས་ཡ་ར་ཚོ་དེ་མ་ར་པ། ཨ་རེ། ངས་ཁྱོད་ཅིག་བཤད་གི། ཁྱོད་སྒོ་ནང་ནས་ཡ་ར་ཚོ། སྒོ་ནང་ནས་ཡ་ར་ཚོ་དང་སྔ་ན་ཨ་ཕ་སང་དག་ཉལ་འོག་གི་དེ། ཨ་ཕ་སང་དག་ཉལ་དོ་ན་ད་སོང་ཞིག་མ་འབྱོར། ཨ་ཕ་སང་དག་ཉལ་མེད་ན་ཁྱོད་ད་བཏང་ན་ར་སྒོ་ནང་ནས་འགྲོ་ཁ་ཐབས་དེ་རེད་ལ་ཟེར། ཡ་ད་ཁྱོད་སོང་། དེ་ཅི་ན། དེ་ད་ཁྱོད་སོང་ཆོག་གོ། ཡ་སོང་། ངས་ཁྱོད་ད་ནི་གུ་ག་འདུག། ཁྱོད་འདི་ན་ཆི་ཟིག་ག་ཁྱོད་འདི་ཆི་ཟིག་ག་ང་རང་། ཨ་ཕ་སང་ཐུ་ཁྱེད་ང་མི་ཤེས་ན་ང་སྟག་ཡིན། ཁྱོད་དོ་ཚེ་ད་ཆི་ཧྲ་གི་ན་བ་གི་ད་ཟིག་མེད་གི། ད་འཁྱག་གི་ན་ཙག་ཟིག་ཁུར་ད་ཆི་ཕྱི་ཟིག་ན་ད་འཁྱག་ཁྱོད་འདི་གི་ཅི་རེད་དྲན་འཁྱག་གི་འགྱོ་ཆི། ད་ཁྱོད་སོང་མ་ཞིག་ཏོ། ད་མ་ད་ང་འདི་ཟིག་ཆུང་ཚ་ཁ་མ་སོང་མ་སོང་། ཡ་ཡ། སོང་སོང་མ་ཞིག་ཁྱོད་ཅིག་རེད། ཡ་ཡ་ང་བ་ད་འགྱོ་གོ། ད་དྲན། དང་མ་ནས་ལས་ཉ་ཞིག་གི་རྩེ་ར་གཅིག་གི་ནང་ནས་ལག་ཆགས་ཡོང་ནི་རེད། ཨ་ཉ་འགྲོགས་ཡི་ལོ་འདི་མོ་མང་ཟིག་འགོར་ཐལ། ངས་ཁྱོད་ངོ་མ་ཅན་གི་སེམས་ནས་ཅིག་བརྗེད་མ་མྱོང་། རེད་དྲ་ཁྱེད་རང་ང་བརྗེད་མ་མྱོང་། ཨོ་ལེ། ང་ཁྱོད་ཐོག་ལོག་ཅིག་ལེན་ཅིག་ད་ལྟ་ལེན་ཡིན། ད་ལྟ་ངས་ལེན་ཤེས། ཨ་ཟོ་ཧ་མི་ཡང་མི་ཟེར་བཤད་ན་ས་འདི་ནས་སྐྱེས་བཏང་ནི་ཟིག་ན་བརྩེ་དུང་འགྱུར་བ་བྱུང་མི་ཉན་ཟེར་གི། དེ་ཚིག་དེ་ངས་ར་སེམས་མ་བཟུང་གི། ང་ར་ས་འདི་ནས་སྐྱེས་སོང་། བརྩེ་དུང་ད་འགྱུར་བ་ཟིག་ཆེ་བྱུང་ཡ། ཁྱོད་ར་གཅིག་ཡིན། ཨོ་ལེ། ཁྱེད་དེ་ར་ཉག་ཤེས་མེད་ན་ད་རབ་ཏུ་འཇན་གི་བཤད་དེ་རེད། རྫོང་རུ་རྫོང་བ་ཅིག་སོང་རུང་ཕྱིར་ར་ཡོང་ངེ་ད་ཧ་མི་ཡང་མི་གི་རང་བརྒྱུད་ལས་འོང་སྲོལ་རྒྱུན་ན་སོང་མཐོང་ཆུང་དམའ་འབེབས་ཡིན། ད་རུང་ཚོ་ཆུ་རྩྭ་ཐང་གི་གསར་གསར་མོར་གི་བརྩེ་དུང་བ་སོང་གཏོར་བཤིག་དང་། ཨ་ལ་རེད། དུག་ཟིན་ན་རབ་བརྟན་གི་ལི་མོ་ཡི་གེ་སྐུར་རོགས་གི། ཁྱོད་ལག་ཆུ། རབ་བརྟན་གི་ཞི་ལུ་ཟིག་ཅིག་ལི་མོ་བྱིན་ཡ་ལི་མོས་ང་སྟེར་གི། འདི་ལ་ཡི་ཟ་ཚོ་ཡོག་པ་ཟིག་བྲིས་ཡོད། ཨོ་ལེ། འདི་སློབ་མ་ཟིག་གི་ལ་ཡི་དེ་འདྲ་གྱུར་ཨ། ཁྱོད་སློབ་གྲྭ་བ་དགའ་ནི་ན་ཁྱོད་ལ་ཡི་ག་རང་གི་ཆི་ཟིག་དགའ་ན་རང་གི་ད་ཤེས་ཆོག་ཨ་ཙི་ད་ག་ན་འདི་ཞིག་གི་ང་ཚོ་སེམས་ན་ཁྱོད་མི་ནི་སུ་ཆང་མི། ཚེ་གི་ཤང་ཚེ་གི་རི་པོ་མ་ལོང་གོ། ཨ་རོ་ད་སྒྲོ་པ་རྒྱ་ར་ཆི་ཉེ་ཞིག་ཐབས་སུ་འཐེན་ན་མ་ཧྲ་ག་དེ་རབ་བརྟན་གི་འདི་སྤྲོ་གོ་ཡི་གེ་སྐུར་ཡོང་དེ་ཚ་ཐར་དུ་དེ་བཟང་གསུང་གི་ཡོང་ནོར་གོ། ཨ་ལ་ད་སུ་བའི་གོ་གི་ར། ཨ་རོ་ད་འུ་ཆོ་ཆ་ལ་ཞིག་བཏང་ར་ནམ། ཆ་ལ་འབུ་ཁྱོད་དུ་དུམ་བསམ་མོ་ཞིག་མ་རེད། ཨོ་ལེ་ར། ད་ཆི་ཟིག་ཡིན་འདི་ཐབས་སུ་ད་འཐེན་ད་གོ་ནི་རེད། ད་ཆ་ལ་འབུ་གོ་ནི་ད་རེད། ད་ངས་ཁྱོད་ཅིག་བཤད་གི། ཆ་ལ་ནམ་བུ་ཅི། ད་དེ་དགོང་ཆ་ལ་འབུ་ལ་ཐུག་ད་གོ་འདི་ཚིག་ཟིག་རེམ་གོ་ཟེར། ཡ། ཁྱོད་སོང་ཨ་ལ་མོ་གོ་ཟེར། ཡ། ང་འགྱོ། རྡོ་པ་རྒྱ་ཆ་ལ། ད་ཆ་ཆ་ལ་ཅིག་བུད་བཏང་ན། ཡང་རྟག་བརྟན་འདི་གཉིས་ཀྱི་མགོ་རུ་ཆ་མེ་ཏོག་གཉིས་ཀྱི་ཡོད་རེད། ད་སང་འདི་གཉིས་དོན་དག་པོ་སྒྲུབ་དགོས་རེད། ད་ཆ་ཆ་ལ་ཨེབ་ཆུང་གི་འབུད་ཐུབ་ན་ཧྲ། ང་འགྱོ་ལོ་ཨ་ལི་པ་ཚེ་རིང་ད་ལྟ་བུ་ཡོད། ཨ་ལི་པ་ཚེ་རིང་བྲིས་ད་ཐུག་སོང་། ང་འགྱོ་ལི་པ་ཚེ་རིང་ཞིག་བྱ། དེ་དང་ད་ང་འགྱོ་རྡོ་པ་རྒྱ་གཉིས་ཀ་ཆ་ད་ཕ་ཁྱེར་ཨ་ཆུ་དེ་དགོང་ཆ་ལ་ཅིག་བུད་ལ་གཉིས་ཀ་ངོ་ཟིག་ཐུག་གི་འཇུག་ག་དང་ད། དེ་གཞུག་ནས་ཉེ་རེ་མ་ཉིན་བཟང་སྐར་བཟང་ཟིག་བྱ་ད། ལི་མོ་རྡོ་པ་རྒྱ་གི་ཟ་འཇུག་ག་དང་། ཡ་ཡ་ད་ལྟ་ཧྲ་གི། ངས་ཆ་ཐུབ་གང་ཐུབ་ག་ལི་མོ་ཅིག་ནི་ཁྱེར་ལ་ཡོང་ཐུབ་ཡིན། ཡ་ཡ་ཡ་ད་ཁྱོད་ཅིག་ཟེར། ཡ་ཡ་ཡ་ད་ན་འགྱོ་རེ། ཡ་ཡ། ཆི་ཟིག་ཨ་མ་ཁྱེར་གིན་ཆོར་དེ་ལྟ་ཡོད་ཞབས་ཀྱི་ལང་ད་ཐོང་དོན་ཅུ་ཅིག་གུ་ད་ནི་མ་ན་རེ་གོ་ཅི་བྱ་དགོས་འདི། ངས་འདི་ན་ས་རིག་གིན་ཅིག་དང་ད་ནོར་ཆུང་འདེབས་པ་ཟིག་ད་འདི་ན་ས་རིག་རྒྱབ་གི་ད། ཨ་མོ་གི་ལ་འདོད་ད། ན་ཅི། ཨ་ད་འདི་ག་འདིར། མིན་ད་ཞོ་ཐམ་གི་ནི་ད། ཨ་ད་འདི་གི་ཅི་ཞོ་ཐམ་གི་ག་རང་ཨི་ཏེ་ར་མ་ཏི་ཐ་གི་ཅི་ཞོ། ག་རང་ད། ཁྱོད་ད་ཐོག་ང་བསྐུར་ནི་རེད། ཁྱོད་ཤི་ན་ཅག་གོ། ཡིན་ན་ཁྱེད་ཐོན། འདི་ཤོ་མ་ཏི་ཡ། ཐོན་གི། ད་འདོ་བ་སེ་ནག་དགའ་ཆ་དེ་དགའ་ལྟ་ནོ་ཁ་ཐོག་མིག་ཐོག་རེད་ཟེར། ཁྱོད་ལྟར་གི་ན་དགའ་མ་ཟེར་གི་ཟེར་ཁོ་ན་ར་རོ། མ་རེད་ཡ། ལ་ཡི་ཟེར་ཁོ་ཚོ་དཔེ་དང་དཔེ་ཅན་གི་འཇོག་གི་འདི། རེད་རེད། ངས་ཁྱོད་ཤང་ཤང་ཁ་ལ་ཁ་ལ་གི་རེད། ཐོན་ཐོན་ཐོན། ཨ་དེང་གི་དེང་གི་མོ་ངས་ཅང་ཤེས་ནི་མ་རེད། ཧྲ་བཞག་ནོ་སེམས་གི་འདོད་ཐོག་རེད། ལྟ་ཤོ་ན་འདོད་ནོ་གཞི་བདག་གཞི་བདག་རེད་ཟེར་གི་གཞི་བཞག་རེད་ཟེར་གི་ར་རོ། ཡང་ཚ་ཚ་གི་ད། ལྷོ་ལ་ལྷོ་ལ་ཡ་ཐོན། ཡ་ང་མ་ཐོན། རོགས་ཆུང་ལོ་སྟོང་གི་སོར་དགུ་ཅན་ཕྱི་སོར་དགུ་ཁ་ཐོག་གཉིས་ཐོག་རེད། ཡ་ད་ལྟ་ཕྱི་དགོང་མོ་ཁ་བ་ལི་སོ་ཐུ་ཆུ་བསྟན་ནི་ཁྱེར་ད་ལྟ་ཟེར་གོ་ནི་མི་ནི་ཁྱོད། ད་ཟེར་ན་འདི་ང་ཡག་གི་ཟེར་གོ་ནི་རེད། ནང་གི་སོ་ཡག་གི་ཟེར་གོ་ནི་རེད། ད་ཡིན་ན། ང་སོ་ཡག་གི་ཟེར་གོ་ནི། ང་སོ་ཡག་གི་འདི་རེད་འདི། དེ་ག་དེ་ན་གར་ཆུ་དེ་ཅིག་ད། ང་སོ་ཆུ་ད་ཁྱོད་དེ་ཙམ་ཕན་གྱི་ཨོ་ན་ད་མ་སྟོན། དེ་རུ་མོ་རེད། ཚིག་བཤད་ནོ་སེམས་གི་འདོད་ཐོག་རེད། རོགས་འགྲོགས་ན་འདོད་ནོ་གཞི་བཞག་རེད། གཞི་བདག་རེད་ཟེར་མེད་ཁ། གཞི་བཞག་ཨེ། དུམ་དུ་མ་སུ་གུ་སུ་ཆུ་ཀ་ཀ་ཤ་མ་ཟེར། ལ་ཡི་དེ་ནི་ཡག་གི་གོ་དེ། ཡག་གི་ནི། ཡག་གི། ཨ་ནི་ཚིག་གང་བོར། མ་བོར། ཐུམ་སྔོན་པོ་དུ་ཡོད་དང་། ཡ། སྲུང་སྐུར་གི་ནང་ཐོག་འདི་ཅི་ཚ། ཚིག་གང་མ་བོར་ཚ་ཁོ་ན་མ་ནི་ད་མ་བོར་ཚ་ཚ་སྲུང་སྐུར་གི་ནང་གི་དགའ་ཚོ། ཇི་ལྟར་ལ་ཡི་སྲུང་སྐུར་གི་ནང་འདུག་མི་མགོ་བདེ་གི་ཁྱོད་ཕྱིར་ནང་ཁྱོད་དུ་མི་འདང་ཟོ་ན་ཁྱེད་སྲུང་སྐུར་ནང་དེ་དང་བོར་དུ་མ། སེམས་མ་སྡུག་གོ་ནི་རེད། ཡ་ཡ་ད་སེམས་མ་སྡུག་སེམས་མ། བདེ་གི་གི་རེད། ཚ་གི་ཚ་གི་ད་བཟུང་གི་ཁྱོད་ཤི་མ་ཟེར་གོ་ནི་ར། ང་དེ་རིང་ལྷ་སྒྲོན་ན་ཐུག་ཡ། ཀ་རབ་བརྟན་རག་ཤར་གི་ར་ཡང་ལི་མོ་ལ་ཡིག་གི་རེད། ཨ་ལ། ཡིན། ཟེར་ན་ལི་མོ་གི་རག་ཤར་གི་ལ་ཡིག་དེ་ཡོད་ནི་མར་གོ། ང་གི་ན་ལྷ་སྒྲོན་གི་ལག་བཞག་དང་། ཡང་ང་ལག་བཞག་ཆི་ཟ་ཟ། ཨོ་དེ། ཅི་ཞིག་མི་ཤ། ད་ཉ་རང་འདི་གི་གདན་ཅན་གོ་ད་མ་རེད། ད་ཐབས་ཟིག་ད་འཐེན་གོ། ད་ངས་ལྷ་སྒྲོན་ན་ཅིག་བཤད་དེ་དགོང་ཡང་བཤད་ར་ཆ་ལ་ཅིག་བུད་ན་ཧྲ་གི། ངས་དུ་མོ་ཟིག་འདོད་ལི་ད། ལྷ་སྒྲོན་ན་ཁྱེད་དེ་དགོང་ཡིན་ན་མིན་ན་ལི་མོ་ཁྱེད་ལ་ད་ཟིག་ཤོག་ཅི་ངས་ཟིན། ཡིན་དང་ད། ཨ་ར་སོང་ད། དེ་གི་དང་ད་ད་རང་དེ་དགོང་ཁྱེད་ཉ་ངོ་ཟིག་ཐུག་གི་འཇུག་ཡ་ད། ཤ་ད་ཡིན་ལ་དང་དེ་བཞིན་ནི་ད་ཉིན་བཟང་སྐར་བཟང་ཟིག་བྱ་ད་ཨ་ཉ་ཁྱེད་གི་འཇུག་གོ་ནི། ཡ་ཀྱི་ཟོ་ནི། དེ་གི་དང་ཆ་ལ་ཅིག་བུད་ན་རང་ད་ཐུག་ཐུག་ཡོད་ནི་ལན་ཟིག་ངས་ལོ་ཨ་ལོ་པ་ཅན་གོ་བཤད་ཡོད། དེ་གན་ད་དེ་དགོང་ཕ་ཁྱེར་ད་ཆ་ཡོང་ད་གླུ་ཟིག་ལེན་གིན་འཇོག་དེ་གན་དང་ད་ངས་ཀྱི་ཁ་ཐུག་གླུ་བོ་རེད་ད་འོ་ཅི་ནི་རེད། འོ་ཅི་ནི་རེད། འགྲིག་སོང་། ཧྲ་སོང་། ཧྲ་སོང་། དེ་ཡང་ད་ཡོ་དག་ཟིག་ཟིག་ཤེས་དེ་ད་ཤེས་ཀྱི་ནི་ཙག་གིན་གང་དང་གོ། ཁྱེད་ཀྱི་ཆ་ཟིག་གོ་ཉེ་ཟིག་ད་ཁྱོད་སོང་གང་ནམ་ད་ཡི། ཙག་གིན་ད་ཧྲ་གོ། ད་ཁྱོད་ད་འོང་འདུག་གི། ང་དེ་ག་ཟིག་གི་ནོར་ཆུང་འདུག་བ་དང་ད་ཁྱོད་སོང་སྔ་ཟིག་བདག་ཟིག་ཐོང་ད་ཤ། ང་ཡ་བདག་ཟིག་ཡ། དེ་གོ་ཡ། ཡ། ཨ་ར་ད་དེ་དགོང་ཞི་མོ་ཆུ་ཆ་ཁུན་ས་ནི་ར། གཏན་ཉིད་ཀྱི་ལྷ་དེ་ཡིན། ཞི་ལི་ཆུ་ཆ་ཁུན་ཡང་ཆུ་ཡིན་ནི་ར་ན་རང་ད་ཆུ་ཆ་ཁུན། ང་ཡིན་ཅང་གོ་ཤེས་གོ་ད་ཁྱོད་ཐོག་ནང་ཁྱོད་ཁྱོད། ད་ཁྱོད་ཁྱོད་ཁྱོད། ཁྱོད་ཁྱོད། ད་ཁྱོད་ཁྱོད། ང་ཡིན་ད་ཡིན་ཏེ། དེ་ལོ་ཡིན་ད། ད་ཤི་ང་ཡར་གི་ཐོག་གིན་སེར་དང་ངོ་ན་བྲི་མར་ཁུ་བྱ་ལམ་ངོ་ན་ལྷ་སྒྲོན་ཆེན་ཡོད་གི་ངས་ར་ཆི་ཉིད་དུ་མོ་གི་ཅི་ཡོད་གི་ནོ་ལ་མོ་སོང་། ད་རི་ད་ང་གཉིས་ཀྱི་ཡིན། ཨོ་ད། ཨ་ལེ་མ། ཅི་འཕྲོ་ལོ་འཇོ་ལོ་ན་ས། ལོ་འཇོ་ལོ་ན་ཚིག་ལྷ་སྒྲོན་གི་མི་ན་ནོར་རེ་དང་ནོར་འདུག་བ་དང་ད། ཁོང་གི་སྟག་གི་ཀ་པ་ཁ་ད་ནི། ལོག་ད་རྒྱ་ག་ད། ཨ་ལེ་མོ་ཆུ་དེ་ཤོག་ཟེ་བོ་ཟེར་གི་ད་མ་ཨོ། རྒྱ་ཆེ་རྒྱ་ད་ཡོང་བ་གོ། ཨོ་ལེ་ཅི་འཕྲོ་ཤི་ལ་ཀ་ཆོ་ད་ད་ཤི་ས་བོ་ཤི་དགོས་ཡ་ད་བ་གི་འདི་གི་ཟ་འཇོ་མི་ཉན། དེ་ཟ་ད་ད་འཇོ་ཉན་ན་ང་གཉིས་ཀ་ད་ཉང་སོང་ནོ་ནི་རེད་ཡ་ཟ་ཟིག་ད་ད་ཀྱོ་ན་ཤི་ལ་ཟིག་ད། ད་མི་ནི་ཅི་འཕྲོ་སོང་ད་ལེ་དེ་ཟིང་གི་ཡུག་ཤི་སོང་། ལོ་མོ་ཡོང་གི་མ་བཞུགས་ད་བསད་བཏང་ནི་རུ། ཨོ་ལེ་མོ། འདྲ་པ་དེར་དོན་ད་ཆུ་འདོད་ཐག་ཡོང་གོ་ནི། ད་མི་ནི། ཅིག་གི་ཉི་མ་འདི་མོ་ཟིག་ཡོད་འདོད་ལེ་དོ། ད་ཞིག་གི་ཅི་འཕྲོ་ཡོང་ན་ད། ཟིན་སྟོན་གོ། ང་ཆི་མོ་ཟིག་དེར་གོ་ཅིག་ཨ་ར། སོང་ཡང་ཆི་ཟིག་ད། ད་བ་དོ་ཐོར་དེ་འདི་སོང་ད་ད་འདི་ཆི་ཟིག་ཉི་བ་གི། ཁྱོད་ཅིག་ག་ནང་ལོག་པ་ག་སོང་། ད་ར་ཅེ་ས་ཅེ་ས་ཡ་རོ་ད་དེ་གི་དེ་གི། རེད་ན། ད་ལྷག་ད་ཀ་ཆུ་ཡོང་གི་ན་ཚར་དྲི་གོ། ཨེ་ཆུ་ཉེར་དགོང་ཨང་གི་ད་ད་ཡོང་ས་ད་ཡོད་ན། ད་ཡོང་ས་ད་ཡོད། ཨ་ར་ད་ཀ་ཆུ་ད་ད་ན་ཀ་ད་ཆ་ཁན་འདུག་གི། ཆ་ཁན་འདུག་གི། ར་ཅིག་ད་ཆུ་ད་ན། ཡ་ཤ་ལ་ཆུ་འདི་ད། ཤ་ལ་ཆུ་འདི་ནི་ཁ་ལ། དེ་མོ་ཆུ་ད་ནི་ཐོག་ཨོ། གོར་ཁུ་ཏེ་སོ། ད་སོག་པ། ཆི་ཆི་ཀ་ནས་བུ་གི་ད་ནི་ཀ་དང་། མ་ཀ་ད་གོ། ད་ང་ཆི་ད་ཉེ་དུང་གི་བུ་གི་ད་ལ། ཡར་དུ་འགོ་ད་ཡིན། ཡ་ད་ལ་མ་ཆོར་ཐོན་དང་ད་ལ་བ་ལ་སོ། ད་ཁྱོད་ཆ་ཆི་གོ་རེ། ད་དེ་ཁྱེད་སྟབས་ཤེས་ཉམས་མ་གི་ཆ་ལ་འབིག་སོང་ཚེ་ངས་ལངས་ནི་མིན། ད་ད་སོང་ཁྱེད། ད་སོང་ཁྱེད། ད་དེ་སོང་མ་ད་སོང་། ང་མ་ཚོ་འདི་ད་ཁྱེད་ལ། ཡིན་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 ད་ད་འདི་འདི། ཁོ་གང་ཡིན། ཨ་ཡིན་ཡོང་རེད་ད་ཁྱེད། ཁྱོད་ད་ཆ་ཁན་འདུག་ད། ཆ་ལ་འདི་ཅི་དོན་དག་ཡིན་ག་ན་ཐུག་ཅི་ཆི་ལེ་ན། ངས་ད་ཚོ་ཁ་ལ་གི་ཅི་ར་འཇོག་གོ་ཅི་ད་ག་སོང་། ཨ་ར་མ་མ་ཁོ་ར་ཁོ་ར་ཁོ་ར། ཨ་རོ་ཆ་ཁོང་ལ་དྲིན་ཆེ་གི་ལོ་མ་ཟིག་གི་ཉེ་ཁ་ས་རུ་ཟིག་གླུ་ཟིག་ཆ་ལོ་ནི་ཟིག་བཤད་གོ་གི་ར། ད་སོང་ད་ཉེ་ཁ་ས་རུ་དེ་གླུ་དེ་ལེན་གོ་གི། ཨ་རོ་ཆུ་ལེན་གོ་གི། གོ་གི། ལོ་མ་ད་སོང་ང་། ངི་ཁོག་ན་སྟོང་གསུམ་ཁ་ལོ་འཁོར་ཡིན་འཇོག་གི་ད་ངས་དེ་བཤད་ན་མ་རེད། ཀླུ་མོ་ནང་གི་ངི་རྒན་མོ་འཇི་ན། རྒན་མོ་ཡིན། སན། རྒྱལ་རྟགས་འདི། ཡ། ཐུ་མོ་ཐུ་ཟེར་ཉན་མ། ཨེ་གི། ལ་ཀ་ཏོག་ཅིག་ཁ་ཡིན། ང་ཡོད་གི་པས། ཏག་ད་གྲོ་པ་རྒྱ་ར་ལོ་མོ་གཉིས་ཀྱི་དོན་དག་འགྲུབ་སོང་ནི་རེད། ད་ཨ་མྱེས་བྱེད་དགོས་གི་ར།